མི་ཚེ་སྟོང་ཟད་འགྲོ་གི་རེད། ད་ང་ནང་བཞིན་གྱི་བསམ་བློ་འདི་འདྲ་བཏང་དུས་ནི་སྣང་དག་ཡོད་མ་རེད། ང་ལས་འདི་དེ་འདྲ་གི་མ་རེད། གལ་སྲིད་ང་ལས་འདི་ཅི་བྱས་ན་ཚ་འདི་ན་ག་བྱས་ན་ང་རྗེས་པ་སི་གས་མེད་ཡེ་ཤུ་ནུབ་ང་རང་ཉོས་ཤེས་འཇོག་རེད་དྲན་ད། རེད། བཟོ་ཡི་ཁྱོད་ཚོ་གཟབ་གཟབ་བྱས་ལོ་ཆུང་ཆུང་དུ་རྫོང་གོ། ལགས་སོ། སྐྱིད་དེ་ཡོད་རེད། སྐྱིད་ཞེ་པོ་རེད། ན་བྱས་འདི་ལང་མ་རེད། ཡེ་ཤུ་ནུབ་སྐྱིད་ཞུ་ན་ཡོད་རེད། ལགས་སོ། ད་གཉིད་འགྲོ་ཡག་མ་རེད། ཟ་ཡག་བཏུང་ཡག་མི་ནས་འུ་དེ་ལས་སྐྱིད་ཚོད་མ་རེད་ན་བྱས་རེད་པ། ལས་ཀྱི། དུ་བ་རིན་པོ་པ་དེ། ཨེ་ངོ་ནི། ད་དྲ་ཤ་ཞིག་ལེན་བཅུག་རོགས་ད། ང་真心话就是平时都是ནང་ལོགས་རྐྱང་རྐྱང་ཤོད་དགོས་པས། 第14个啊，就是ནང་ལོགས་ཤོད་དང་ཚོར་སྣང་ག་འདྲ་ཞིག་འདུག་ཚ་པོ་རེད་འདུག་ག་ཡང་ནི་གྲང་མོ་རེད་འདུག་རྒྱུན་རིང་པོ་མ་བྱས། ད་རྒྱུན་རིང་པོ་ཁོར་མཉམ་པོ་མ་བྱས་པ། མེད། འདི་མེད། བྱས་ཙང་རྒྱུན་རིང་པོ་ཆོག་ཏུ་མཉམ་པོ་མ་བསྡད་བྱས་ཐོབ་རྒྱག་རྒྱག་བསྡད་བྱས་འབུར་ཤོད་རེད་པ། ཚ་བཏང་ཙེ་ཅིག་གིས། ཨོ་དེ་ཅིག་གིས་དངོས་གནས་ཅིག་གིས་ཡ། 第五，最后一个问题啊。ཨ་ནི། ཁོ་མ་སྟོན་དུས་ག་འདྲ་བྱེད་དགོས། 就是ནི་ཁོ་ཤོད་ཐབས་རེད་པ། ཨ་ནི། ག་འདྲ་བྱེད་དགོས། རང་ཚོ་ན་སྐྱིད་པའི་ཁ་དེ་ཤོད་རྗེས་མ་སྟོན་བྱ་ཞིང་ཨེ་ཞུ་གི་ཡོད། ལབ་མེད། ནི། དེར་ཁོ་ཤོད་ཐབས་རེད་པ། ཚ་བ་རེད་པ། ཨ་ནི། ག་འདྲ་བྱེད་དགོས། ཅི་ཡ། ཅུ་བབ་ཅ་སྐོར་ཁྱི་ཟེར་འདི་འདྲ་ཞིག་ད་རེད་དེ་ཕང་རེད་ལབ་པ། ཨེ་ཡ་འོ། ཨེ་ཡ། ན་ཅུ་ཏེ་ལ། ད་ཨ་ལེ་ཅབ་ཅིག་ཅི་དྲ་ཤ་ལེན་འཇུག་ད་ཨེ་འདི་མ་ཅི་ད་ང་ལེན་ན། 20真心话或者20 30ཞིག་བྲིས་བཅུག་ཨ་ལེ་ད་དྲ་ཤ་ལེན་འཇུག་ད་ཁུ་ཅབ་ཅིག་ 重开ཅིག་བ་重开ཅིག་རང་ལེན་བ། ད་ཐར་དུ་འདི་ནས་重开ཡག་པོ་ཅིག་ཞིག་འདུག་ང་重开ཅིག་ང་抖音重开ཅིག་ངས། རྒྱག་རྩིས་ཀྱི། ན་ཅི། ཡང་གཞན་པའི་མཉམ་པོ་ལེན་ག་ 20ནུ་མ་ལེན་བཅུག་ཨ་ད་ལེན། ཡ་ཡ། བཅུག་ཨ་ད་ལེན། ང་མིན་ད། ཡོ། ཀྱི་མི་ད་最后一把ད་རྒྱབ་ཀྱི་མི་ད། ཡོ། ཨ་ནི་明天晚上也你自己好好直播ད་少跟我连吧呀。 ཨ་ཡ། ཏག་ཏག་དེ་མ་རེད་ལབ་པ། ཨ་ཡ་འདི་ཏག་ཏག་མ་དེ་ཁྱེད་སི་ངས་ཁམ་ཆུ་སི་འགྲོ་འདི་ཁྱི་ཡོང་ཆེ་བཤད་ན་ང་མི་ཡག་ག་གས་མ་རེད། དངོས་གནས་སུ་ཡོད་ད་རེད། འདི་ཡོད་མ་རེད། མི་ཤི་རང་འདི་འདྲའི་ང་འདིར་ཅི་རང་སྐྱོ་ལ་འཇམ་པོ་ཡོད་པས་རང་གི། འཇམ་པོ་ཞིག་ན་ཡོད། ཚུར་འཇམ་པོ་ཅིག་ཡོད་པས། ཚུར་འཇམ་པོ་ཅིག་ཡོད་པས། ཕར་འཇམ་ཅིག་ཡོད་པས། ང་དང་ཕི་ཁེ་རྒྱབ་ཆོག་གི་རེད། ད་ཤ་སྐྱོ་འདི་འདྲའི་སྐྱོ་འདི་འདྲའི་རང་ངོ་མ་ཤེས་རང་ཕེའོ་ཧྲང་གི་རེད། ཕེའོ་ཧྲང་འདུག་ཚུལ་ལ་ཨ་ནི་རང་འདི་བ་ནང་ལ་ཨ་ནི་ནང་ལ་ནོ་ད་ཚུལ་ཨ་ནི་འདི་བ་འདི། ཁར་ས་ནང་ལ་འདི་བ་ཐོ་ཁྲ་སོ་རེ་ནི་ཕ་ཀུ། ནི་རོབ་སྐྱོ་དེ་ཡིན་གཅིག་མིན་གཅིག་རང་སྐྱོ་དང་ཕ་སྐྱོབ་ལ། པི་ཅི་ས་ཙང་ཟེར་ནི་ས་ཙང་རེད་པ། ཡོ། སྐྱོ་རོ་ཚེག་མ་ད་སྐྱོ་རོ་རེད་ད། ཡོ། མགོ་ན་ཚ་ཅི་ནི་རང་ས་ཙང་མི་ཤེས་མ་རེད་མགོ། ཁོ་ལ་ཕ་སྐྱོབ་པོ་ཆེ། ཡོ། འོ་ཡ། ཨ་ད་ལུ་ཅི་རྒྱབ་ཨ་འཛམ་ཤའོ། ཡོ། བཅུ་ཐམ་པར་ད་འོ་ཐུག་སི་གི་པེ་真心话吧回答ཡག་པོ་བྱེད་དང་རྒྱབ་སྙིང་འགྲོ་ག་ར་ཞིག་ན་ཅོ། ཚུར་ལས་རོགས་ད་ཡང་འདི་ཡང་ཚའོ་ཚོ་བྱེད་ཤིང་མ་རེད། ཀོན་ཀྲུ་རྣམ་པ་ཐུགས་རྗེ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 ། ཐུགས་རྗེ་ཐུགས་རྗེ་ཐུགས་རྗེ་ཐུགས་རྗེ། ཀོན་ཀྲུ་རྣམ་པ་ཐུགས་རྗེ། ཁོང་ཚོ་གང་དགོས་རོགས་པ་རེ་རེ་བྱེད་རོགས་ཞེས་ད། ཐུགས་རྗེ་ཐུགས་རྗེ་ཐུགས་རྗེ། ཧྲང་ལ་ད་ཤི་མོ་ཅིང་ཐུགས་རྗེ་ཐུགས་རྗེ་ཐུགས་རྗེ། ཞུ་ཡུལ་འདི། ཐུགས་རྗེ་གནང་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 ། ཁོང་ཚོ་གང་དགོས་རོགས་པ་ཁ་རུ་པ་རུ་རྒྱབ་རོགས་ཞེས་ད། ཧོ་ཐུགས་རྗེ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 ། 谢谢人生的路兄弟。是个མི་ནང་། མི་ནང་ཁོང་ཚོ་ང་། 飞哥说的都是实在话ཟེར། ད་实在话ད་实在话མ་རེད། ང་ཚོ་ད་ཁ་འདི་འདྲའི་གང་བྱུང་མང་བྱུང་ཙི་ཙི་བཤད་ནས་འུ་ཚོ་རེད། ད་རྐུབ་དེ་ང་འགྲོས། ད་ང་ནང་བཞིན་ད་བཟའ་ཚང་མེད་ན་ཁ་འོང་མ་རེད། བཟའ་ཚང་ཡོད་དགའ་རོགས་ཡོད་དེ་ཁྱོད་འདུག་གཟབ་གཟབ་བྱས་འོང་གོ། དེ་འདྲ་ང་ཚོ་སྤུ་གུ་འདི་ཚོ་ལེགས་སུ་འདུག་ཀིར་ད་ན་ཆུང་ང་ཚོ་དེ་ཚོ་སྐྱོ་འདི་འདྲ་བཟའ་ཚང་ཡོད་ན་ན་ཆུང་ཕྱི་ལོགས་གང་བྱུང་མང་བྱུང་མ་བྱེད་བྱས། བྱེད་ནས་བྱས་པ་རེད། ལེགས་པོ་དེ་གཙང་མ་ཕར་བཀྲུས་ཕར་ལོབ་བྱས་པ་རེད། ལེགས་པོ་མ་བཀྲུས་བྱས་མི་རང་ཨ་ཅག་མ་སྐྱོ་རང་ན་ནས་ན་བ་རེད། ཨ་ནི་ཨ་ཅག་ན་ག་ཅིན་བཤད་ཚར་མི་རེད་མ་རེད། ཨ་ཅག་འདུག་ཚ་སྡོད་བཙུགས་བྱས། ཕྱི་ལོགས་གང་བྱུང་མང་བྱུང་བྱེད་ནས་བྱས་པ་རེད། ན་ཚ་མེད་བྱས་ད་ཕར་སྐྱེ། མི་ཕར་ལེན་པ་དང་ཚུར་ལེན་པ་དང་ཁྱད་མི་འདུག་ བུ་ལ་སྐྱོན་འདུག་བུ་མོ་ལ་སྐྱོན་འདུག་ལབ་ཡ་མི་འདུག་གཅིག་པ་རེད་ཤག་རྒྱམ་རྒྱག་ནས་ཡང་འཇུ་མི་འདུག་གཅིག་པ་རེད་ཤག་གཟབ་གཟབ་བྱས། དེང་སང་ན་ཚ་འདི་འབོད་པ་ར་འདུག་ག་ས་གོ་ཡུ་ཤུ་ནུ་གོ་ཨ་ནི་ནང་ལ་ལས་ཀ་མེད་དུས་ད་ཧྲ་ཡིད་བབ་ཧྲོ་ཡ་མི་འདུག་ག་ན་ཚ་འདི་བརྟག་དཔྱད་བྱེད་ག་འགྲོ་དུས་ཤུང་དུ་མེད་སྒོར་མོ་400་སྤྲད་དགོས་འདུག་ཉིམ་ཁའི་ཆུ་བྱས་འདྲ་ཡི་ཤག་སྨན་ཁང་ནང་བྱེད་ཡ་འདུག་ཚང་མ་འདུག་མཆིན་པ་ན་ཚ་དང་འདྲ་མ་འདྲ་འདུག་ན་ཚ་ཞིབ་པ་བརྟག་དཔྱད་བྱེད་ཡ་འདུག་སྒོར་མོ་400་ལྷག་ཙམ་སྤྲད་འོང་། ཁའི་ཆུ་བྱས་འདྲ་ཡི་ཤག་ངོ་ཚ་མ་རེད། ཡུ་ཤུ་ནུ་ངོ་ཚ་མ་རེད། མགོ། གཟབ་གཟབ་བྱས། ལོ་ཆུང་ཆུང་འདུག་ཚོ་དེ་བས་ཀྱང་། སློབ་གྲྭ་འགྲོ་དེ་ཆུང་འདུག་ཚོ། ར་ཟིན་དེ་པ། ཁྱོད་འདྲ་ཨ་མ་འདྲ་བྱེད་མ་བཅུག་བྱས། བུ་ཡི་ནད་རེད། བུ་མོ་ལོ་ཆུང་ཆུང་འདུག་ཚོ། ཁྲུས་བཀོད་དེ་བྱེད་ཁུ་ཁྲུང་ཞིག་བུའི་ཁ་ཆེ་མོ་ང་ནི་རེ་མི་ཡོད་ན་འགྲོ་ས་སྒོར་མོ་400་སྤྲད་དགོས་ན་ཁོ་རེ། ན་ཅི་འགྲོ་ཡིན་ང་ར། ཨ་ནི་བུ་མོ་ལོ་ཆུང་ཆུང་འདུག་ཚོ། ན་ཅོ་སྤོ་བོ་འདི་འདྲ་བྱེད་མ་བཅུག་བྱས། གཟབ་གཟབ་བྱས། ཨ་ནི་བུ་ལོ་ཆུང་ཆུང་འདུག་ཚོ་ཨ་ནི་ཨ་ཡི་ལགས་འདི་འདྲ་བྱེད་མ་བཅུག་བྱས། ཨོ་མགོ་གཟབ་གཟབ་བྱས་བྱེད་ནས་བྱས་པ་རེད། ན་ཚ་འདུག་གས་མི་འདུག་གས་ཡག་པོ་ལྟོས། སོ་སོ་ད་ཧ་གོ་གི་རེད། འདི་ན་ཚ་ཡོད་དམ་མེད། གཟུགས་པོར་ལྟོས་དང་ལམ་སང་ཧ་གོ་གི་རེད། ཕར་དྲི་མ་སྣོམ་དང་ཁག་རེད། ངས་ང་ལ་ཕར་ཐབས་ཤུགས་ཤིག་ངས་ཁྱོད་ཚོ་ལབ་གོ། ག་འདྲའི་སྔོན་འགོག་བྱེད་དགོས་པ། མགོ་གཟབ་གཟབ་བྱེད་ཨ། ད་ཁོ་ཚོ་ང་ཤོབ་རེད་པས་ད། ད་འཁྲབ་ཐུབ་ལ་ད་འགན་ཐབས་པའི་ཐབས་ཐོག་ཐབས་བྱེད་འོ་ཡ་ཅོ་ནི། ཤེས་ཤེས་ཉི་མ། གཟབ་གཟབ་བྱེད་ངོ་སྤྲོད། 各县的疾控中心不用花一分钱的。没有，我去，ང་ཚོ་འདི་ལིང་ཀྲི་市人民医院ནང་འགྲོ་བ། 市人民医院རེད་པ། ང་ཚོ་ང་འདི་འགྲོ་སྒོར་མོ་400་སྤྲད་པ། ཅན་ཁྲག་ཅིག་བཙགས་ན་ན་ཚ་ཚང་མ་ལྟ་ཡ་ཡོད་པ། ན་ཚ་མི་འདུག་ན་དེ་བས་ཀྱང་པའོ་ཀའོ་འདི་སྨན་ཁང་ནང་ལེན་ག་འགྲོ་གི་མི་འདུག་ཧྲོ་ཅི་ཁང་ལྟ་ཡ་འདུག་ཀྱེ། སྟབས་བདེ་པོ་ར་ཞིག་འདུག་ཀྱེ། སྟབས་བདེ་པོ་ཞིག་ན་བཟོས་ཤག་ཀྱེ། 以后去疾控中心是啊，哟，好的。ད་འགྲོ་གི་མེད་ད་གཞུང་འདི་ན་ཚ་མེད་ན་ད་ང་འགྲོ་གི་མེད་ད་ཞེ་ན་ལ་མི། མིག་རྟག་པར་ཡོང་ཅག་ང་དངོས་འབྲེལ་ན་ཚ་ན་ཚ་མེད་འགྲོ་བསམ་དྲན་གྱི་རེད། ད་རྒྱུག་རུང་ང་ནི་མི་ད་ད་འགྲིག་སོང་། ན་ཚ་མི་འདུག་ད་འགྲོ་གི་མེད་ད། ཨོ་ཉན་འདི་ཅི་འགྲོ་ཉན་འདི་ཟེར་ནས་ཧྲང་ཟླ་བ་གཉིས་པ་འགྲོ་ཟླ་བ་གཅིག་ལྷག་ཙམ་འགྲོ་ཅེ་འདྲ་ཅེ། 下次11月份འདི་བ་ཅི་འགྲོ། 11月份འདི་བ། 12月份འདི་བ་ཅི་འགྲོ་ད་ཏག་ཏག་ཅིག་རེད། མགོ། ན་ཚ། ལྟོས་པ་ངོ་ཚ་མ་རེད་ཁོང་ཚོ་མགོ། ཇོ་རིན་པོ། གལ་ཆུ་ཅན་འདྲ་ཤ། ཇོ་ཡི་ནད་རེད། ཨ་ཅག་ཡི་ནད་རེད། དི་དིའི་ནད་རེད། མི་མི་ཡི་ནད་རེད། དྲིན་ད། ངོ་ཚ་མ་རེད། དེ་ངོ་གི་ཚ་ཡ་མི་འདུག་ང་ཡ་ཕ་གི། བརྟག་དཔྱད་བྱེད་ག་འགྲོ་ཚོ་ངོ་ལེགས་ཚ་ཞིག་ད་རྒྱ། ང་ནི། ཁར་ཀི་ཀན་ཤེས་ཤིང་མི་འདུག་ནི། ཨམ་ཅིག་ཚུར་དྲིས་ཡོང་འདུག་ནི། ནི་检查什么ས། ཅེ་ཧ་གོ་མ་ནི་འདི་འདྲའི检查བྱེད་མ་མྱོང་པ། དེ་ཅེ་ཁོ་ར་ཨེ་ཙི་བིན་ལུགས་ཤོག་འདི་པོ་ཅི་ད་ཅོ་ཅི་འདི་བརྟག་དཔྱད་ག་རེ་ན་སྨན་ཁང་ནང་ལས་ད་ང་ལ་གཏོང་ལ་བལྟས་ཅི་ཨུ་ལ་ས། སྤུ་གུ་འདི་འདི་འདྲའི་ལབ་འདུག་བ་ས་ང་ལ། གི་གེམ་གེ་ཅེ་ཀྱོ། སྤུ་གུ་འདི་འདི་འདྲའི་ལབ་འདུག་བ་ས་ང་། པོ་འདི་ང་། ག་རུ་ངོ་ཚ་བོར་འདུག་ག་ང་རང་ཡང་། ང་རང་ལ་འགན་ཁུར་བྱས། ཨུ་ལ་ས་ང་ལ། སྤུ་གུ་འདི་འདི་འདྲའི་ལབ་འདུག་བ་ས་ང་ལ། ང་གི་ཨམ་ཅིར་མགོ་ཕུར་བྱས། 检查什么ས་ཉི། ང་གི། དེ་ཅོ་ཁུར་ཁུ་ཏུ་ལ་ཤོད་པ། ཨེ་ཙི་བིན་ལ་ཤོད་པ། ཨ་ནི་དྲན་ན་ནི་དོང་ཚ་ཅང་ཆ་ཡོང་ནོ་ངོ་ལེགས་ཚ་ཤོད། ཨ་ནི་ཕ་ཆེན་ནི་ཨ་ཅག་ཧི་ཀྭ་ཧོ་ཅིང་ནི་ཕུ་རི་རེ་ཤག་ནི་ངོ་ཚ་ལས་གྱོར་མ། ཨ་ཅག་དེ་ག་འདི་སེ་མོ་ན་ཙི་ཀ་ད་མ་ད་ཆིལ་ནི་མ་ག་ཅིག་གོ་ནི་ངོ་ཚ་ལས་གྱོར་མ། ད་ཧྲ་ཆ་དུ་ཀེའོ་མར་ཀེའོ་མར་ས། ངས་ང་རང་ལ་ཡིད་བབ་ཏུ་གས་ས་འོ་ས། ཅིག་ལྟ་སོ་ལ། 检查འདི་ལ་ཧི་མི་འདུག་གིར་ས་ཁོང་ཚོ། འདི་བྱས་མི་འདུག་གིར་ས། ཡིད་བབ་པོ་ཤོ་བྱས་མི་འདུག་མི་འདུག་རང་སོ་སོ 自费རེད་ཡ། 自费བྱས་པ། སྒོར་མོ་400་སྤྲད་པ་འདུག་ཨ་ནི། ཁྲག་ཅིག་བཙགས་ཨ་ནི། ཞོགས་པ་བཙགས་ལ་ཅིང་下午点འདུག 但是ང་དགོང་མོ་下午བཙགས་པ་ན་སང་ཉིན་点འདུག་སང་ཉིན་11点 10点 11点འདི་པ་点ཚར་ན། ང་ལྔ་བྲིས་ཡ་ཡོད་རེད་པ། 10ལྷག་པ་བྲིས་ཤིག་ད་རང་ཡག་པོ་དེ་ཁུལ་ད་རྗེས་སུ་ངས་རང་10་ཐམ་པ་ཅིག་ཁུལ་བྲིས། བུ་མོའི་བ་དེ་ཨོ་སྐྱེ་མྱོང་ཡོད་པས། ཡོད། ཡོད་ཨེ། གཉིས་པ་དེ། བུ་མོ་ཕ་དེ་བྱིབ་རོགས་ཟེར་མྱོང་ཡོད་པས། བྱིབ་རོགས་ཟེར་མྱོང་། བུ་མོ་ཁ་བུ་མོས་འཇིབ་མྱོང་ཡོད་པས་ད། རྡོག་རྡོག་ར་བྱས་ན། གསུམ་པ་རེད་པ། གསུམ་པ། འཇིབ་མྱོང་ཡོད་ནི། བུ་མོ་གཅིག་མང་ཤོས་ ཐེངས་མ་ག་ཚོད་སྐད་དེ་རྒྱབ་མྱོང་ཡོད། དགོང་མོ་གཅིག་སྐྱིད་ཤི་ལ་པ་ནི། སྐྱིད་ཤི་ཨེ། ཐུགས་རྗེ་སྐྱིད་ཤི། སློབ་གཏོང་། ལེ་ན་སྐྱིད་ཤི། སྐྱིད་ཤི་ལེ་ན། ཨ་ནི། བུ་མོའི་རྐུབ་ན་ཕྱིན་མྱོང་ཡོད་པས། རྐུབ་ཁོ་ཚོ་རྐུབ་ན་ལ་མ་ཕྱིན་ཞིང་། ཡུ་ཤུ་ནུམ་ན་གིར་ས་གོ་ན་ཚ་གང་བྱུང་མ་བྱུང་རྐུབ་ནི་དེ་ཡང་འོར་ས་གོ་ཡུ་ཤུ་ནུམ་ས་གོ། དེ་དབུ་ན་རྒྱ་ཡང་དེ་ར་མ་ཕྱིན་ཞིང་ན་ཆེ། ཨོ་ལེ་ད་རང་གི་དེ་ཕུ་གུ་ཕུ་གུ་དེ་དམག་རེ་རོ་བ་རྐུབ་ན་ནི་རེ་ཆེ་དམག་རེ་ཁྲག་དེ་རྐུབ་ཀྱི་ཁྲག་དེ། མ་ཧྲང་ཧོའི་ཅིག་ད་གི་ཨོ་ལེ་ང་ཚོའི་སྤུ་ཕུ་གུ་དེ། ཨོ་ལེ་འདི་ལིག་པ་ན་འགྲོ་དུ་རུམ་པ་ད་ན་ཚ་ན་མ་འདུག་ན་ཆེ་རྐུབ་ན་ཆེ་ད་ཡུ་ཤུ་ནུ་བུ། གཟབ་གཟབ་མ་བྱེད་ད། རྐུབ་ན་བྲེ་ཡ་འདིར་སེམས་ལ་མ་བཏང་མི་ཤེས་དོ་ཉེ་ལ། གཟབ་གཟབ་བྱའོ། འོ་ཡ་ཏི་ཆི་ག་ཐེངས་མ་ལྔ་ཚང་སོང་གས། ཐེངས་མ་ལྔ་ཚང་སོང་ཐེངས་དྲུག་པ་ཡ་ངས་ད་དུང་འདྲི་ཆོག་ན། ང་ཧའོ་རུང་ཡིན། ཐེངས་དྲུག་པས། བུ་མོ་སྤུ་མེད་སྐྱོར་བྱེད་མྱོང་ཡོད་པས། སྤུ་མེད་སྐྱོར་ཐུག་མ་མྱོང་ཁོ་རེ་ང་ཡང་ཡམ་ཞེ་ན་ཚེ་ན། ང་ཚོ་ཅི་ཡང་ཐུག་མ་མྱོང་ཨ། ཡེ་ཤུ་ནི། ད་སྤུ་མེད་པས། ང་སྤུ་ཡོད། ངས་མ་ང་ཚོའི་རོགས་པ་བུ་མོ་གཅིག་ལ་སྤུ་ཡོད་མ་རེད། འོ་དེ་ཡ་མཚན་གྱི་སྤུ་ཡོད་དེ། ཨོ་ལྷ་ས་ཡོད་རེད། བཟའ་ཚང་ཡོད་རེད། དེང་སང་སྤུ་མི་འདུག་མོའི་དེ་ག་དེ། ལབ་མེད་མ་ར་བཟའ་ཚང་ཡོད་པས་མེད། བཟའ་ཚང་ཡོད་མ་རེད་སྤུ་མི་འདུག་ག་ཨེ་འདི་ག་དེ་ཧམ་པོ་རྒྱབ་སྐྱོར་སུ་འགྲོ་ཆ་བཞག་དུས་ད་པད་ཀོག་ཟེར་བོར་བ། ཧ། ད་དེ་པད་ཀོག་མེད་པས་དུས་པད་ཀོག་ཡོད་རེད་བ། པད་ཀོག་ག་དེ། སྤུ་མེད་བྱས་ག་ད། ག་འདྲས་སོང་ར་སྔོན་པོའི་སུ་འགྲོ་ཁྱེད་ཚབ་ཆ་ཤ། ན་ཚ་ན་ཡོད་མ་རེད་པ་མ་རེད། གང་ཞིག་ཨིན་ཉེ་ཨ་ད་སྤུ་མེད་སྐྱོར་བྱེད་མྱོང་ཡོད་པས་ས་མ་ཕེ། མེད་མེད་མེད། ཀ་ལ་ཐི་ལ་བ་སམ་ཐི་སྐྱོ་དང་འདི་མ་རེད། ང་ཚོ་རྒྱུན་རིང་པོའི་རོགས་པ་རེད། ཐི་བྱེད་སྐྱོ་འདི་མ་རེད། ཐེན་ཧྲན་ཐི་དེ་རེད་འོར་ས། ཐེན་ཧྲན་མི་འདུག་འདི་ནང་ད་མ་འདི། ང་ཅིག་ཐུག་ཁྱོད་སེམས་རེ་དང་ཐུག་མེད་ཧི། སྤུ་མེད་སྐྱོ་འདུག་ང་པོ་ཞེ་ན་འོར་ས་ཡུ་ཤུ་ནུབ་ས། གཅིག་བཏང་གི། ལི་པུ་གཅིག་བཏང་དེ་རེ་ལག་ཁེག་མར་ས་ཡུ་ཤུ་ནུབ་ལག་ཁེག་མར་ས། འདི་ལ། རྒྱ་ཨོག་སྟོང་བཅས་ཀྱི་ཆེ་བོར་གཟིགས་དུང་ཉི་མའི་ཡོ་བྱ། ཉི་མའི་ཡོ་བྱ། ག་དེ། ཨོ་ད། དཔེར་ན་ཆ་བཞག་ན་ད་སྒོ་ང་བཏང་མ་ཤེས་ངེས་འབྱོར་བ། ཨོ་དེ་འདྲས་ད་སྤུ་མེད་སྐྱོ་དོ་ལ། རྒྱ་ཨོག་སྟོང་བཅས་ཟེར་ངེས་དེ་ཆེ་བོར་ས་དཀོན་མཆོག་ས། དེ་ག་ཡི་པ་པ་ཡིན། རྒྱ་ཨོག་སྟོང་བཅས། ཡ་ཡ་ར། རྒྱ་ཨོག་སྟོང་བཅས་ཟེར་ན་ཁ་ཅིག་འདི་ནས་མ་ཆེ་སྤུ་ཞི་ན་སྐོར་མི་འདུག་ཡ། འོ་དེ་རྒྱ་ཨོག་སྟོང་བཅས་རེད་ནི། རིགས་རྒྱ་ཁུར་ས་བ། ནི་ཡོར་ས་དཀོན་མཆོག་ཨ་དཀོན་མཆོག་ཡོར་ས་བ། ཨོ་ཇི་ལི་ས། མེ་ཡོ་མའོ་པུ་ཇི་ལི་རེད་ས། དེ་ཟེར་ཡ་མ་རེད་ནི། གལ་སྲིད་ར་སྐྱབས་ཅི་སྲིད་ཉིན་པོ་དེ་ག་ཆེ་ཨིན་སྤུ་ཡོད་མེད་བརྟག་མ་རོགས་ས་ཉིན་ཞོགས་ཀས་འགྱོད་པ་སྐྱེ་ཡ་དེ་ལས་རེ་མི་ཤེས། ཨོ་ར་ཟིན་ན་མ་ཟིན་ན་ང་ནི་འུ་དེ་སོབ་ཏ་མི་ཐོང་ནོ་གོ། ང་ར་ཟིན་ན་མ་ཟིན་ན་སོབ་ཏ་དེ་ངན་ལམ་ཚ་མི་ཐོང་ནོ་གོ། ཁྱེད་རང་ལོ་དེ་ངན་དེ་དེ་ཐོང་ད་ང་ནི་ཀོང་མེ་ལ་ན་ཅེ་ནི་ཨ་ན་འུ་ཐུ་ན་ལ་ན་ལ་ན་ན་མ་ཅོས་ཀ་མེར་ཤ་ནི་ཧེ་ཉིམ་དུ་ཉོས་ཚར་བ། མི་ཚེ་སོང་ན་ཡོད་མ། རང་ཁྱེད་རང་ལོ་དེ་ཅུང་དེ་ར་མར་པ། ད་ང་ཕྱི་ཐང་ལོག་མེད་དངོས་གནས་བྱས་ད་དེ་འདྲའི་ཕྱི་ཐང་ལོག་ལ་འདི་ན་འདི་ནས་ང་དྲག་ཤ་ཕྱི་ཐང་ལོག་ཡ། བྱ་ལས་ཉོ་ཚར་དེ་ད། ཨ་ར། ཨ་མ་བུ་མོ་རང་དིང་ཇི་རེད་འདུག་བ་ན་ཅི་ཤུར་རུང་ག་ང་ནི་སྙིང་ག་ན་ལ་ང་། ང་ན་ཚ་ལ་ནང་ང་ད་ཁོ་མཇལ་ནས་ནང་ང་ནི་ཡོད་ད། རུང་ག་ཕྱག་ཡོང་ཅིག་དགོས་ས། ང་ནི་ཁྱོད་རིན་པ་ཨ་ང་ནི་ཁྱོད་རིན་པ། དངོས་གནས་བྱས་ང་གཅིག་པོ་མ་རེད་ད། ལོ་30་ཡོད་པའི་གཞུག་གུ་ག་འདྲ་ཚར་དེ་རེད། ཙའི་ཏ་ཡི་པ་ཨ་དེ་ང་འགྲོ་གི། འུན་ད་འུན་ད་འུན་ད་ས། ཙའི་ཏ་ཡི་པ་དེ་ང་འགྲོ་གི། སྐུ་ཐང་པར་ད། སྐུ་ཐང་པར་ད། ཡོ། ཀོན་ཀྲུ་རྣམ་པ་ཐུགས་རྗེ་གང་གུ་ཀོན་ཀྲུ་རི་ན་ཤིན་ཙ་ཧུའི་ཀན་ལེ་ཀུ་ཤུ་བ་ག་གི་ན་ད་ལེ་ཏི་ཧ་གོ་ངས་དེའི་ག་ནས་གཅིག་བཟོས་ཤེས་ཡོད་འདི་བྱས་པྲ་ཙའི་ཝན་ས། ཨེ་ལས་ཐབས་ད་བྲིས་ཡ་ཡོད་རེད་མ་ཐབས་པས་ག་པར་བྲིས་ག་གྲོགས་རེད་ཁྱོད་ཚོས་ཐབས་བྱེད་ད་ངས་བྲིས་གོ། 你最近 གར་ས་ད། 最近有吗། ཐུགས་རྗེ་གནང་། ཐུགས་རྗེ་གནང་། 还有四个问题། ལྔ་བྲིས་ཡ་རེད། ལྔ་བྲིས་ཚར། ང་ད་དུང་མོ་རང་ལ་གསུམ་免费སྤྲད་ཤེས་ད། ད་དུང་ཅི་ཞུ་གི་འདུག་ཟེར་ན་ཨ་མ་དཔེ་འདའ་ཚར་ལ་བཅུག་རུང་། 谢谢六六哥。 ཨ་རོ་ང་སྐེད་པ་ན་ལ། སྐེད་པ་ན་ཐི་ཀོ་སྐེད་པ། དེ་རིང་རྐུབ་བཀྱག་གང་དེ་ཡང་མ་འདྲ། 兄弟们。兄弟们。 དེ་རིང་ཡང་ཐ་མ་ན་ང་རང་ཉོས་མེད་ད། ངའི་འོ་མ་ཉོས་ད། ངའི་དེ་དུས་དེ་རིང་ཡོང་སོང་པ། ངའི་ཨ་ཁུའི་བུ། ཁོ་དུ་ཁོ་འཁྱམ་ཁ་ཕྱིན་སོང་། ཨ་ནི་བེད་སྤྱོད་གཏོང་མེད། འགྲོ་ས་ང་འགྲོ་མེད། ད་གིན་ཁ་ལག་མཉམ་དུ་ཟ། ངའི་ཨ་ནེའི་བུ་དང་ངའི་ཨ་ཁུའི་བུ་ཁོ་གཉིས་ཕྱི་ལོགས་འགྲོ་སོང་། འཁྱམ་ཁ་འགྲོ་སོང་། 不要乱说啥，不要说话啥。 ཁོང་ཚོ་ཕེབས་ཡོད་ན་ཧྲ་རོགས་ཀྱིས་ཕིང་ག་ལེབ་བསྡད་པ་གཞུང་འདི་རང་། 这次我们加油加油啥。 我要ཁོང་ཚོ་འདི་加成གང་ལེགས་ཚོ་རྒྱབ་རོགས་བྱས། 加成དུ་ཕར་བཀོད་ཨ། དེ་ལེགས་གོ་ཨ། ངེར་ཤིང་ཤིང་དུ་ཉག་ཨ། 加成ག་འདྲ་ཞིག་འདུག་ངས་ལྟ་བ་ཨ་མྱོང་བ་ཁོང་ཚོ། 加成ཨ་མོ་མིག་ཤེལ་རྒྱབ་རོགས་ཞིག་ད་ཁོང་ཚོ་ཧམ་པ་རྒྱས་སུ་ལྟ་གོ་མ་ཚོང་བ། 加成ཨ་མོ་མིག་ཤེལ་རྒྱབ་གོ་ནི་ཡིན་གཅིག་མིན་གཅིག་100票རེད་འདུག་བ། མིག་ཤེལ་རྒྱབ་ན་ལྐོག་སོ་ནི། པགས་མ་ཐང་གཅིག་གཅིག་རྒྱབ་ན་ལྐོག་སོ། འོ་དེ་གཞུང་འདི་谢谢རང་ཤུར་གཅིག་རྒྱབ་བྱས། ཕུར་རྒྱབ་ཡ་གཅིག་རྒྱབ་བྱས་ད་འདུག་འོ་ཡ་ད་ལྐོག་སོ་谢谢开心的定金ད་ཁོང་ཚོ་加成སླེབས་སོང་ཡ། 宝贝ཟེར་ད་སྐུ་མཁྱེན་ང་ལ་宝贝མ་ལབ་ད་རྣམ་རྟོག་མ་ལངས་ད་གཞུང་འདི་སྐུ་མཁྱེན། སྡུག་པ་ལ་ང་ནི། ཨ་མ་མ་བླ་མ་ཆེན་ཆོ་རུམ་གཞུང་འདི་ཡ། སྐུ་མཁྱེན་སྐུ་མཁྱེན། ཁོ་ད་加成སླེབས་སོང་ད། ཡོད་ན་ཧྲ་རོགས་བྱེད་མེད་ན་དེ་ཚ་རྒྱོབ། 这个阿恰好直接ཟེར། 直接བ་མ་རེད་ད། 直接ད་直接མ་བྱེད་པ་ཞིག་ད་直接ཡོད་ནི་ཡོད་པ་རེད་ནི། མི་བཟའ་ཚང་ཡོད་ཡོད་ལ་ཡང་ཁ་མ་གཙང་མི་བཞག་གོ་མ་རེད་ད། 谢谢所有人。མ་བཟའ་ཚང་ཡོད་བསམ་གོ་གཟབ་གཟབ་མ་བྱེད་ད། ད་རེ་ཡང་ཁྱིམ་ཚང་གཏོར་བཤིག་མ་བཏང་མི་ཤེས་གར་ག་འདུག་ཡིན་ད། རང་འཇོན་ཐང་འདོད་ཀྱི་ཁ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 ་ཅི་ཨ་རན་ཁེ་བཟང་རེད། ཨ་ནི་མི་ཡང་ཁྱིམ་ཚང་གཏོར་བཤིག་མ་བཏང་བྱས་འོང་གོ་འོ་ཡ། 老公还没睡吗ཟེར། དགོན་བདག་གིས་རྣམ་རྟོག་མ་ལངས་ད། ཁོ་ཚོ་ད་加成རེད་འདུག་བ། 谢谢所有人ང་ལ་ཕེའོ་ཧྲང་ངེ་ཚང་མ། རྒྱའོ་ལམ་འགྲོ་རྒྱའོ་ལམ་འགྲོ་ནི་མེད་ཚེ་རིང་ཀྲུང་ཞུ་ཤེས་ནས་ནི་ལེགས་མོ་ལ་འདི་ཞུ་ཞུ་མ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 ་འོ་ཡ་ཆུ། མོ་གཅིག་ཧྲང་ཡ་མེད་པ་宝贝宝贝ཁ་དགལ宝贝ཤུ་པེ་ལ་ཁི་ཅིག་ངན་ད་རྒྱ། ཆོ་རམ་པ། ཁོ་ཚོ་ད་མ་ཧྲང་ཡོང་འདུག་ཨ། ཡོན་ལེགས་རྒྱབ་རོགས་རྒྱ་འོ་ཡ་ཆུ། བུ་ཚ་འགྲོ་ས་རང་ཡོད་རེད། བུ་ཚའི་ངོམ་ས་མཇལ་ཡོད་རེད། 菲菲过得咋样ཟེར། 还行吧兄弟，马马虎虎。ཉིན་གཅིག་བསྡད་ནས་མེད་ཚར་རེད། ཉིན་གཉིས་བསྡད་ནས་མེད་ཚར་རེད། རེད་མ་རེད། ག་དུས་ཤི་བ་ག་དུས་སྡོད་པ་ང་ཚོ་འགྲོ་བ་ཧ་གོ་མ་རེད། འདི་ལས་སྐྱིད་ཤང་ཅི་ཞིག་སྡོད་མ་རེད། སྐྱོ་མ་ར་ནི་ལིག་འབྲུག་རྒྱབ། སྐྱོ་ར་ནི་བ་རྒྱོད་འདི་ར་མ་རེད་ནི་ལིག་འདི་ར་མ་རེད་ནི། དེ་རིང་སྡོད་ཡ་ང་སང་ཉིན་ང་གནངས་ཉིན་ག་ལེབ་སྡོད་ཡ་ཟེར་ང་ཚོ་བཤད་གོ་ཨོན་ཅི་ཡོད་མ་རེད། སྐྱོ་ར་ནི་སྐྱོ་སྐྱོ་མ་ར་ལིག་འབྲུག་རྒྱབ་འདི་ར་རེད་ནི། 是不是？就那么简单。谢谢执着，谢谢 བསྟན་འཛིན། ཁོང་ཚོ་ད་最后50秒，谢谢你们。རྒྱའོ་ལམ་འགྲོ་རྒྱའོ་ལམ་འགྲོ་ནི་མེད་ཚར་རེད། རྒྱའོ་ཡོ་ཡོ་མ་དེ་མེད་མེད་འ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 ོ་མ། 谢谢所有人。谢谢平凡。ཡག་པོ་རྒྱབ་སོང་། ཡག་པོ་རྒྱབ་སོང་། ནག་པོ་རྒྱབ་སོང་ད་ཁོང་ཚོ། ནག་པོ་རྒྱབ་སོང་ད་རྒྱ་རིམ་པ། 7月的风，8月的雨，卑微的我喜欢遥远的你。你看未来怎敢老去？你大工作最后是1秒0秒，我让我赢了，谢谢你们，家人们。ཟ་ཡ་འཐུང་ཡ་མི་འདུག་ཡོང་ནོ་ངའི་མེ་མཆོད་ཆོག་མ་ནི་པད་མའི་ངོ་བོ་ཡ་ཅི་བྱུང་ནི་མ། གཞུག་གུ་སླེབས་སོང་ཡ་ཅི་ཐུགས་རྗེ་གནང་ཐུགས་རྗེ་གནང་། ཧྲང་ལ་ཐུགས་རྗེ་ཆེ་ད་གཞུག་གུ་སླེབས་སོང་། ཀོང་ཀྲུ་རྣམ་པ་ཐུགས་རྗེ་གནང་ཐུགས་རྗེ་གནང་། ཉི་ཧྲི་ནང་ལས་དུ་ཟ་ང་རྐྱང་རྩི་ནས་ཡིན། 10་རེད་པ། 10་རེད་ད་ཡར་ལངས་དགོས་རེད་ད་རང་ཡིན་གཅིག་མིན་གཅིག་ཡར་ལངས་དགོས་རེད་ད་པེ་ཅིན་རང་རྐུབ་དེ་ང་ཚོ་ལྟ་དགོས་རེད་པ། རེད་རེད། རང་ཡར་ལངས་རྗེས་ཁོ་ཚོ་འདི་པ་ད་དྲི་པོ་བལྟས་རྗེས་རང་འདི་མོ་རང་རང་འདི་སོབ་ཏར་བལྟས་རྗེས་རྒྱལ་བ་ལེགས་གྲུབ་རྒྱབ་ཀྱི་ཤོད་ག་བཞིན་ཁོ་ཚོ་རང་གྱིན་པོ་རེད། ལགས་སོ། མ་ནི་དྲང་པོ་ལས་རང་འུ་ཐུག་སེ་ལངས་རྗེས་ཁོ་ཚོ་ལ་དཔེ་དེ། ལགས་སོ། ཁོ་ནང་འདི་ད་དགའ་ཚོར་དེ་སྤྲད་ཚུགས་ན། རང་དཔེ་མི་སྲིད་ཇི་སྲིད་འགྲོ་མ་ནས་རང་ན་བཅོས། ཇི་ནས་མ་རེད་ཡ། ད་ཨ་ལས་ཧྥང་ཏ་བྱེད་མ་རེད་པས། ཨ་ལས་ཀུ་ཨ་ཧྥང་ཏ་ང་ཧྥང་ཏ་བྱེད་ཡག་གི་ཐེའུ་ཅེ་ང་ཡོད་རང་ཕ་གི་ལངས་ད་འདི་ར་རེད། ལགས་སོ། ཨ་མ་ང་སྙིང་གི་ནལ་ཆུ་རུ་མོ་དེ་ཧེ་ལྟ་ཡ་མང་ཡ་མི་འདུག་ང་ཁོ་ཚོ་མིག་ལྟ་ཡ་མ་ད་ང་ཅི་ཆེ་མི་འགོ། ཨ་མ་མ་མ། 第一个真心话。 ཨོ། རང་འདི་ནག་པོ་ཡོད་པས། ནག་པོ་ཡོད། 第二个。ཆུ་མང་པོ་ར་ཡོད་པས། ཆུ། མཚམས་མཚམས་ལ་ནི་དུང་གི་མཚམས་མཚམས་ལ་སྐམ་སྐམ་ཉར་བཞག་སྐམ་པོ་ཇི་ལྟར་ཚ་གི་འདུག་བས། སྐམ་པོ་བྱས་ན་ཚ་གི། སྐམ་པོ་བྱས་ན་མུ་སུ་ཞིག་ལྟ་ཞིག་ནག་པོར་གཏོགས་འགྲོ་གི་ཡིན། 第四个。第四个。 སྟེང་ལ་བླུགས་དང་སྐྱིད་འདུག་བས། ག་འདྲ་བྱས་ན། སྟེང་ལ་ཡར་བཙུགས་དང་། སྟེང་ལ་ཡར་བཙུགས་ཙང་ཨེ། སྟེང་ལ་ཡར་བཙུགས་ན་སྐྱིད་ནའོ་ཕྱེད་ཀ་ཙམ་བཅུག་ལན་དྲག་པ། 第四个吧，第五个རེད་ད། 第五个。 第五个啊。རང་མེ་སྟེང་ན་སྤུ་གུ་ག་ཚོད་དང་མཉམ་སྡོད་མྱོང་། སྤུ་གུ་གསུམ། 第六个啊。 སོ་ཤབ་ས་ལོ་ག་ཚོད་སྤྲོད་པ། ཤབ་ས་ལོ། 18་དེ་བ་སྟོན་མེད་འགྲོ། 18། 第七个啊。 就是རང་སྐྱིད་པོ་ཤི་མ་ཤི་རེད་དུས་ལ་འདར་སིག་རྒྱབ་ཡ་ཡོད་པས། འདར་སིག་རྒྱག་ནས་རྔུལ་ནག་ཞིག་རྒྱག་གི། 第八个啊。 ཆུ་གཏོར་མྱོང་པས། ཆུ་གཏོར། ཆུ་མཚམས་མཚམས་ལབ་པ་ཆུ་ཞིབ་འཐུང་གི་མཚམས་མཚམས་ཆུ། མ་ནས་གཏོར་མྱོང་པས་ལབ་པ་ཆུ། ག་བ་གཏོར་ག་འགྲོ་རེད་ཆུ། འོ་ནི་མ། འོ་ནི་བྱས་ཙང་མཚམས་མཚམས་ཆུ་ཞིབ་ཅིག་འཐུང་གི་མཚམས་མཚམས་འཐུང་འདུག་གཏོར་མྱོང་པས་ལབ་པ། གཏོར་མྱོང་མེད། གཏོར་མྱོང་མེད། 第九个啊。 ཡག་པོ་རྐང་གཉིས་ཚུར་ཧྲུག་ཧྲུག་བྱེད་ད། ཨ་མ་ང་ནི་འུ་དེ་སོབ་ཏེ་ཡག་ག་ལ་ན་ཅི། 第九个。 ཆེན་པོ་འདི་འདྲ་དགའ་པོ་ཡོད་པས། ཆེན་པོ་དགའ་པོ་ཡོད་འོ། 最后一个问题。 那你最后一个问题就是， གཟུགས་པོ་མཉམ་དུ་བཀྲུས་བྱས་ཨ་ནི། བྱེད་མྱོང་ཡོད་པས་ཟེར་བ། བྱེད་མྱོང་ཡོད། ཡ་ཡ་ད་ལྟོས་ཤིག་ད་就这样了吧，兄弟们，谢谢你们。ཨ་ནི་ང་གཉིས་ཕ་མ་སྤུན་ཀྱག་ཡོད་དང་མེད་ཇུས་གཏོགས་མ་རེད། མགོ་སོ་སོ་ཕ་མ་སྤུན་ཀྱག་ཡོད་ན་སྐད་མི་ཡ་རབས་ཅན་ཡོད་ན་སྐད་མི་སང་ལས་སང་ཕ་བྱེད་བྱེད་དུས་སྐད་ང་ཚོ་བཏང་མ་རེད། ང་ཚོ་མི་ཡ་རབས་ཅིག་གས་མེད། ཚོས་ཅི་མ་ཡང་ཡ་རབས་ཅིག་གས་མེད་ཟེར་ནས། མི་ལ་སྡུག་པོ་དང་མི་ལ་རྨོངས་པོ་རྒྱབ། མི་ལ་སྡུག་པོ་ལབ་གི་མེད་ཨོ། དཀོན་མཆོག་རྣམ་པ་ཐུགས་རྗེ་གནང་། ང་སོ་སོ་སྐད་ཆ་ཞིག་རེ་དྲི་བ་བསམ་ད་དུང་རྐུབ་སྟོན་ཅིག་རྒྱབ་རོགས་ཞུ་ད། རྒྱབ་ཀྱི་མེད། ད་གཅིག་གཅིག་ད་ང་འོ་ན་གཅིག་རྒྱབ་ལམ་སང་ཁྲོ། ལམ་སང་ཁྲོ། ང་ཚོ་སོ་སོ་ཨོ་རྒྱབ་ད་ང་ཚོ་ལ། མ་ང་ནི་ཆ་ཁོང་ཚོ། ཁོ་老公ཡོད་ན་ངས་རྒྱུས་ཤིག་ནོ། ཆུ་གཏོར་སྤྲོ་ཡིན་ཀུན་ཅོ། ཀོན་ཀྲུ་ན་ཐུགས་རྗེ་གནང་ཐུགས་རྗེ་གནང་ཐུགས་རྗེ་གནང་། 人气没有，人气票 གང་མང་མང་上རོགས་ད་ཁོང་ཚོ། 30个是俺们兄弟，30个太多了，10个吧，差不多最后10个吧，那我们就睡了吧。ཁྱོད་ཚོ་ཕ་མ་སྤུན་ཀྱག་ཡོད་དེ་ཁྱོད་ཚོ་ང་ཚོ་བོ་མ་ལྟ་ཨ་མགོ། ཁྱོད་ཚོ་ཁ་འདི་ང་ཚོ་འདི་འདྲའི་ལབ་གི་མ་རེད་མགོ། དགེ་རྒན་མི་ལ་རྒྱལ་བ་བཟང་པོ་ཕར་སྐྱེལ། མི་ལ་ཁ་མ་བཏང་བྱས། ཨ་ནི་རང་ཁྲིད་དེ་བ་ནི་སྤུ་གུ་ཆུང་ཆུང་ལོ་ཆུང་ཆུང་ཚོ་སྡུག་པོ་མ་ལབ་པ་བྱས། ཕར་སློབ་གསོ་ལ་རྒྱབ་མགོ། ངོ་གར་ཚ་ཡོར་གང་པོ་འདི་བྱས་བྱས་དོན་བཞག་རྒྱུ་རོབ་ནི། ཇི་ལྟར་མ་རེད། ངོ་ཚ་དང་མ་ཚ་མ་རེད་ད། རང་འདི་འདྲ་ལབ་ཀྱི་ལབ་ཀྱི་ཡང་མི་སློབ་གསོ་རྒྱབ་དགོས་རེད་ད། ལགས་སོ། ལོ་དེ་རྒྱབ་ཡ་འདི་འདི་ག་རྒྱབ་ཟེར་འདི་ལབ་ཡ་མ་རེད། འདི་འཇིག་རྟེན་འདི་ག་འགྲོ་ལུགས་རེད་མགོ། ལགས་སོ། མ་ཨ་རང 装修 装修 ཡིན་ན་ཨ་བའི་རོ་སྐྱེ། རང 装修 ཅིག་ཇི་ཚུགས་མ་རང 装修 ཅིག་ཅེ་ཅོ་ཚོམ་སྐྱོ་རུས་ཀིར་སྐྱེ་མ་དོན། ལགས་སོ། ཨ་འདི་直播下ད་ཧོས་ཀོན་རྒྱག་པིན་ད་ལ་གང་ངོ་རྒྱག་པིན་ད། 那最后15个真心话啊。最后啊。 ཀོན་ཀྲུ་རྣམ་པ་ཐུགས་རྗེ་གནང་ཐུགས་རྗེ་གནང་། ད་རིང་གཅིག་ཐབས་ཅི་ད། ང་སེམས་ལ་བཏང་བཏང་ང་ནི་ལངས་ཡོང་ཁྲ་ན་ཅེ། ཨ་རང་ང་ནི་ག་འདྲ་བྱེད་དགོས་རེད། 谢谢谢谢谢谢。ཡོད་ན་ཧྲང་རོགས་ཅིག་མེད་ན་点赞རྒྱབ་འདྲི་པ་ཁོང་ཚོ་འོ་ཡ་ཆུ། ཨ་ནི་关注རྒྱབ་རོགས་ཅིག་ད་ཁོ་ཅི། 关注ད་ག་ཚད་ལས་ནི་ཨ་མ་ཝེ། 关注ད་ནུ་100多རྒྱབ་ན་1万ལས་སུ་སྐྱ། འོ་ཡ་ཆུ་ཚ་རིང་། 快追过来，赶紧冲上。谢谢谢谢谢谢所有人，就这么。ཁྱོད་ཚོ་འོ་ལ་ད་ཚ་རྒྱབ་ཀྱི་བྲིས་ཤོག་ཨ། ད་差不多了，最后一把了，我不打了，谢谢你们。我们就 Good morning, teacher. Good afternoon, teacher. ཟེར་མཁན་ཅིག་ཐོ་ཐོ། 人家赢了噻。开门开门，没事，输了就输了。那我们就睡了。这说明你们已经给我们太给我面子，但输了，谢谢你们。希望ང་ལ票上个ཚང་མ་རྒྱལ་བ་ལམ་འགྲོ་ཁྱིམ་ཚང་འཆམ་མཐུན། ཨ་ནི་ཟ་ཡ་བཏུང་ཡ་མེད་ན་ཡོག་ཏུ་བས་མེད་ཞུ་ཤི། ཨ་ནི་སྐྱིད་པོ་མང་སི་སི་དང་སྐྱོ་མང་སི་སི་སྡུག་བསྔལ་ཉུང་སི་སི་བྱའོ་མ་ནི་བས་མེད། འོ་ཡ་ཞུ་ཐ་ཡོ་ལ་དགོང་མོ་ས་ཡོ་གཞུང་འདི་ད་སྐུ་ཆེ་མི་ས་ཚང་ཡོད་ངེར་ད་ཁ་ཁ་ཤ་སྐྱ་ལིག་དཀྲུག་རྒྱབ་ཉོས་ད་ནི། བཀའ་དྲིན་ཆེ་བཀའ་དྲིན་ཆེ། གང་པོ་བཀའ་དྲིན་ཆེ། ཐུགས་རྗེ་གནང་ཐུགས་རྗེ་གནང་། ཁྱེད་རང་ཚོ་གི་ཞེན་དྲག་མེད་པ་སྐྱབས་སུ་ཕེབས། ཐུགས་རྗེ་གནང་ཐུགས་རྗེ་གནང་ཐུགས་རྗེ་གནང་། དངོས་གནས་ཐུགས་རྗེ་གནང་ཐུགས་རྗེ་གནང་། བཀའ་དྲིན་ཆེ་བཀའ་དྲིན་ཆེ། ཐུགས་རྗེ་གནང་། ང་བྲིས་ཡ་ཡོད་པ། རང་ལྟ་བྲིས། ད་འདི་འཁྲབ་ཐོག་ལ་ཨ་འོ་རྒྱུ་འཕྲོ་ལ། འདི་ག་རེ། སོ་སོའི་ཤ་བཟའ་ལོ་ག་ཚོད་གཏོར་བ། 19། 19 ཨེ། བུ་མོ་ཨིན་དེ་ད་ག་འདྲ་སོང་རེད། བུ་མོ་བྱེད་དུས་ལོག་པ་བཅས་བྱེད་ཡོད་སད་བཅས་བྱེད་ཡོད། ག་འདྲ་ན་བྱེད་དགོས། ལོག་པ་བཅས་ཨིན་དེ་སྨི་ཏེ་ད་གར་སོང་རེད། ཡན་ཇུ་ད་ཡན་ཇུ་སོང་རེད། འོ་འདྲ་བྱེད་ཡོད་རེད། ཟོབ་ཏུ་མི་ད་ཉུ་བས་ཨེ། ཨོ་ད་བ་ལོ་ཨིན་དེ་སི་ད་ཡན་ཇུ་སུ་འདྲ་བྱེད་ཉོ་ཡོད་བས། ཁ་ཆེ་ནང་ལོ་ན་ལོ་དེ་བ་དེ་བྱེད་ཉོ་བས་ས་རུ་གོ། ཡོད་ཡོད་ཡོད། ད་དུང་དེ་ར་རྩིས་བྱེད་ཉོ་ང་། བུ་མོ་ཨིན་དེ་སི་ད། ན་ཚའི་སུ་འདྲ་ལེགས་སུ་ཡོད་ཀྱང་འདྲ་ཐུག་ཉུང་ཡོད་པས། ཐུག་ཉུང་ཀྱེ་ནམ་དོ་མ་རེད། ན་ཚ་ཡོད་ད་མེད་ཕར་ཁྲིམས་ནོམ་ད་ཧ་གོ་འདུག་ཨ་ནི། ཨེ་ནོ་ནོ་བུ་མོ་ཨིན་དེ་སི་ད་སོ་སོའི་གཉེན་པོ་ཨིན་དེ་སི་སྐད་བཏང་བར་བ། མ་གུ་དོ་མ་པི་ད་དོང་ཁུ་ད་ཆུ་རེ་ཟེར་བར་བ། དེ་མོ་ཞིབ་ཅིག་ཁ་ཉིན་དེ་ཐུག་ཉུང་ཡོད་པས། ང་གཅིག་བཏང་ཐུག་ངས་གཙང་ར་དེབ་རྐྱང་རྐྱང་ཡིན། ཁྲིམས་ཞིབ་པོ་དེ་འདྲ་མ་ཁྲིམས་ཁ་དེ་ཅུང་དེ་འདྲ་མ་རེད། ང་མ་ཁྲིམས་ཁྲ་ཚོ་ཁ་ཕྱི་ཐུག་ག་ན་ཅི། ང་མ་བྲིས་ད་གང་མེད་ཁུ་དེ་འདྲ་མ་ཡིན། མ་ད་སྐྱག་པའི་ཁྲིམས་མཉམ་དུ་འདྲེས་དེ་ཅུ་སོར་ཅི། ད་གུ་ཅི་སྐྱག་མེད་ས་ལ་སྐྱག་པའི་ཁྲིམས་ཁ་གང་རེ་ཀུན་ཅོ་ཇི་ཉེ་མ་འགྲོ། སྐྱག་པ་དེ་རྐུབ་ཡག་པོ་མ་ཕྱི་ད་ད་ཅི་སྐྱག་པ་ཆུ་རེ་ད་ག་རྒྱ་གོམ་པ་རྒྱབ་དེ་ཕར་དར་ཚུར་དར་ཏུ་མག་སོ་ཡོང་འདུག་ཨ་བོ་ཏུ་ལ་མ་ག་སོ་ཡ་ཡོད་མ་རེད། ངས་ལབ་པ་བྱ་ལི་ཚར་དེ་རོ་བྱ་ལི་ལ་མ་སོ་ན་རེ་ཤི་མི་ཏུ་ལ་མ་སོ་ཐུག་མ་རེད། བཟོས་གོ་ད་ཡིན་མ་ཆེ་ཁོང་ཚོ་བྲིས་ད་རྒྱ་སྐད་ཐོག་ནས་འོ་ལེ། ང་ཚོ་དམག་སྒར་འགྲོ་དུས་ལ་ཨ་ནི་སྦྱོང་བརྡར་བྱེད་དུས་ལ་གླ་ཆ་ཅི་དང་གླ་ཆ་ཚང་མ་དམག་སྒར་རེད་ལབ་པ་རེད། ཨ་ནི་འདི་འདྲ་དར་བཅས་ཧ་གོ་གི་པས་དམག་སྒར་རེད་ཡ་འོར་ད། ནོ་ནོ་བུ་མོ་འདི་གས་ ད་ག་དེ་སོགས་ར་བུ་མོ་དཔེ་དེ་དགོང་དག་གཅིག་ལ་ཆོག་ཏུ་བྱས་བྱས་བུ་མོ་དཔེ་དེ་འུ་ཐུག་གོ་འདྲི་བཟོ་མྱོང་ཡོད་པས། ཡོད། བོད་རིགས་རེད་རྒྱ་མོ། བོད་རིགས་ཡང་ཡོད་རྒྱ་མོ་ཡང་ཡོད། རྒྱ་མོ་གིས་དཔེ་དེ་སྐུ་ཅིག་ལབ་འདུག་ང་ལ། བོད་རིགས་བུ་མོ་ལེགས་ང་པ། 就是 ལེགས་ད་མཁྲེགས་པ་གཟུགས་པ། རྒྱ་མོ་གིས་སྐུ་ཅིག་ལབ་འདུག་རང་ངན་པ་བཤད་ན་འདུག་ང་ཚོ་གཉིས་ཞོགས་པ་ཅིག་སྐུ་ཅིག་ཟ་ད་ང་ཨར་བསྟན་འདུག་ཟ། ཨེ་ནི་འདི་སི་ད་དེ་འཇི་ཐེངས་མ་16བྱེད་མྱོང་ཡོད་ལབ་རེད་བ། 14རང་མགོ་ག་དེ་ཡང་གཉིས་ཙམ་མ་ཡོང་ཨ། ཐེངས་མ་14བྱེད་དུས་སྨྱོ་གི་མི་འདུག་གས་ཁོ། 14བྱེད་དུས་ད་སྨྱོ་འགྲོ་གི་མི་འདུག་གས། ལིའུ་ལིའུ་རྒྱབ་རོགས་ད་ལིའུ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 ་ཞིག་རྒྱབ་རོགས་ད་ལིའུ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 ་ཞིག་རྒྱབ་རོགས་ལིའུ་ལིའུ་ཁོ་ཚོ་ལིའུ་ལིའུ་ག་རེ། སྨྱོན་པ་བྱེད་མི་འདུག་གས་བྱས་སྨྱོན་པ་ད་ལན་པེ་ལན་པེ་ལན་ཏོག་ལ་མ་ཤི་བི་འདི་བྱེད་མི་འདུག་གས་ལིའུ་ལིའུ་རྒྱབ་རོགས་ལིའུ་ལིའུ་རྒྱབ་རོགས། ཧི་དང་པོ་དང་པོ་ཅིན་ཧི་ཅིན་ཧི་ང་ཨོ་ལོ་སྐྱུར་ཀུ་མ་མང་མི་མ་གང་ཚུར་ལོ་ཨ་ཅག་ཅིག་ང་མགོ་སྐོར་བཏང་དུས་འུ་ཏི་ཏི་ཅིན་ན་ཅི་ཁོ་ང་ལ་འདི་བྱེད་ཨ་ལབ་ཅི་ཉིམ་གང་ལ་ཅི་དེ་ཤི་རོ་མ་བྱེད་བྱས་ཁོ་ཤི་རོ་མ་བྱེད་བྱས། ལགས་སོ། ད་འདི་དོན་ཅི་ཡག་པོ་ཞིག་བསམ་བློ་འཁོར་བསྡད་ཡོད་པས་ད་དཔེ་དེ་བྱས་སོང་། ང་ཚོ་ལ་ཨོ་རྒྱབ་ད། ཐོ་ཅན་ན་གང་གོ། ཨ་མོ་ཨེ་ཁོ་ཚོ་འདི་ལྟ་ད་ཁྱོད་ཚོ་ཇོ་རམ་ཕྱག་ཧྲང་ཧྲི་ཆོ་ནས་ཁྱོད་ཚོ་ན་ཅི་ཇོ་རམ། ཨ་མོ་ཁ་ན་འཇོན་འཇོན། 问点自己的问什么？提普你说一下嘛你。ཆེན་པོ་ཞིག་ན་ཡོད་ས། ཁོ་ཚོས་ཆེ་ལོས་ཡོད་ས། བར་དོ་དང་སོར་བར་དོ་དང་སོར་གཉིས་ཡོད། བར་དོ་དང་སོར་གཉིས་ཡོད་ས་ད་ཧ་གོ་སུ་གས། ཙའི་ད་ཡི་བ་ས་སྐུ་ཅི་རང་དང་ཇི་གྲུ་ཁྱི་ཅེ་སྐུ་ཅི་བ་ཙའི་ད་ཡི་བ་ས་ངི་འདི་ལམ་མ་ཡོང་ད་ཨོ་གཞུང་འདི་རང་ངོ་མ་ས་ནས་ང་ངོ་ཚ་འདུག་ན་ཅི། ཨོ་ཡ། ཨོ་སྐུ་ཅི་གཞུང་འདི། མོ་ཙི་ཧྲ་ངན་འདི་རང་མ་རེད། ངའི་གཞུང་འདི་འདི་ཕེའུ་ར་འདི་ཅི་འདུག་སྐད་ཤེས་མི་འདུག་ཨོ་སྐུ་ཅི་ད། དང་ཇི་གྲུ་ཁྱི་ཅེ། མོ་ཙི་ན་ཅི་ཉོས་པས། ཁྱེད་ཉོས་ཡོད། 草原宾馆གར་ཕྱིན་མྱོང་ཡོད་པས། ཡོད་ད་སྐད་རང་དེ་ང་ཚོ་དེ་བས་དེ་དུས་བྱས་ཚེ་སླེབས་ས་ཡོད་འོང་ད་ངས་ཡོད་འོང་ཡོད་ཤུ་ནུ་ཡོད། ཙའི་ད་ཡི་ཙའི་ད་ཡི་པ་ས་ཡ་ཙའི་ད་ཡི་པ་ས་ངས་འདུག་ཚོ་ང་མིག་ཤེལ་རེ་རེ་ཧྲ་ན་ངས་ལམ་སང་རྒྱབ་གོ། ཁོ་རང་ང་ཤ་ཡོད། ཡོད་ད་བྲིས་ཡ་གཅིག་དེ་བས་བྱེད་ར་ཡོད་ད་གཞི་ནས་དྲན་ཡོང་གི་ཨོ་ཡིན་ཤ་ད་བས་དེ་བྱས་ཙང་བྲིས་རྩིས་ཡོད་བྱས་རེད་པས་ད་བྲིས་ཡ་ཡོད་མ་རེད་བཅུ་ལྷག་ཙམ་བྲིས་སོང་། ཁོ་རང་ང་ཤོར་ད་མི་ལ་བ་བྲིས་ཡ་ཡོད་མ་རེད་ད། སྐད་ཆ་ཉན་དུ་བྱེད་ན་དུ་བ་མི་འདུག་ད། སྔོན་འགྲོ་རེ་རེ་རྒྱབ་རོགས་ཐུགས་རྗེ་ཆེ། དེ་ཡང་མོ་ཁར་སྐད་ཆ་ཁར་ཁ་ཐུག་བཤད་ན་ང་འདི་འདྲ་མོ་འདི་འདྲ་སྡུག་པོ་འདིར་ལྟ་ཉན་འགྲོ་མིན་ན། ཐུགས་རྗེ་གནང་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 关注རེ་རེ་རྒྱབ་རོགས། ཁོ་ཚོ་ང་ཚོ་120གི་མི་关注རྒྱབ་པའང་ཡི་པ་ད་དུང་མི་80ལྷག་80 མ་12ནི་ག་བདུན་ཅུ་དེ་བྱས་པ་88ང་ལ་关注རྒྱབ་ད་ང་ཡི་ཝང་ལས་སོ་ཙའི་ད་ཡི་པ་ས། སུ་ང་ཙའི་ད་ཡི་པ་ས་ནི་མིག་ཤེལ་རེ་རེ་ཧྲ་ན་ངས་ལམ་སང་རྒྱབ་གོ་པ་རེ་ན་ང་རྒྱབ་ཀྱི་མིན་སྐད་ཁྱོད་ཚོ་ཡང་ཕེའུ་རྒྱབ་དེ་མོ་གཅིག་ཧྲང་ཡ་མེད་པ་རྒྱབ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 ་ཀྱི་མིན་སྐད། 主播是哪里的？ང་གཞིས་རྩེ་ནས་རེད། གཞིས་རྩེ་ནས། 早就关注了，什么时候回关？下播切到回关这个大了，下播切到。ཁོང་ཚོ་རིན་ཆེན་པའི་ལགས་ལགས་རྒྱབ་རོགས་རིན་ཆེན་པའི། 最后问一个，བྲིས་ཡ་ཡོད་མ་རེད་ཅེ་ད་ཅི་ད་གྲངས་ཀ་དེ་བྲིས་ཚར་བ་རེད་བ་ཨ་ནི། དེ་བྱེད་དགོས་རེད། 遵守ག་རེ་ཟ་དེ་བྱེད་དགོས་རེད་བ་དེ་འདྲས་མ་ལབ་ད། 遵守交通规则了。 交通规则遵守བྱེད་དགོས་རེད། ཤེས་པ་དང་红灯ཁྲོ་གུར་ད་红灯ཁྲོ་འགའ་ཞིག་ད་ཡིན་ན་ཡང་ཕ་དང་ཅག་གོ་ཞིག་རེད། 再打一把，再打一把，再打一把。 ལས་ཞང་པོ་པོ་དང་རྐྱང་ཙེ་ཡ་མིན་ད། ད་ང་ཕི་གི་ཡིབ་ད་ཡང་དེ་ཚ་ཚ་ད་ལ་རུ་ད་རྐྱང་ཙེ་ཡ་ད་ཞང་པོ་པོ་ཡང་ཞང་པོ་པོ་ག་ཀྲུག་ག་འགྲོ་མེད་འགྲོ་སེམས་འདྲེ་ལྟོས་ཟེར་གོ། བཱའི་བཱའི་ཁོང་ཚོ། 主播是零 གཅིག་རྒྱབ་རོགས་ད་ས་ད་གཅིག་རྒྱབ། ད་ཨ་ཡོ་ཉི་ཏུ་ད་གཅིག་རྒྱབ་ངོ་ང་ཚོ་གཅིག་རྒྱབ་ང་ཚོ་ལ་གཅིག་རྒྱབ་ནོ་ང་ཚོ་རྩ་ལོ་ཨམ་ཆི་རང་རོབ་ཀྱི་ཁྱི་པི་རྒྱབ་ག་འགྲོ་ནོ་གོ། མེད་རོབ་སྐྱོ་ད་མེད་དེ་གོང་ཤའུ་ཤི་ཤའུ་ཤི་དེ་ཤ་བ་རུ་ཤའུ་ཤི་ཡིན་ལབ་ཡིན་པ་ནི་རྒྱོ་མ་རྒྱབ་དེ་ད་བ་ཁོ་ཁྲོ་ཅིག་གི་སྣ་སྐྱོ་ས་རུ་བ་རྒྱལ་གོ་ཅེ། 你是哪的གཞིས་རྩེ་ནས་རེད་ད་གཞིས་རྩེ་ནས། ཨ་འདི་ག་རེ་ས་ཏུ་ཏ་བུ་ཏ་ཟེར་ངེས་དེ་ཕར་ཕྱིན་སོ་སོའི་ཨ་ཅེ་ཏུ་ཆེ་ལོས་ཏོ་དེ་ང་ལ་ལབ་ད་ཨིན་འདྲ་པོ་ཅིག་ཡོད་ཀྱི་རེད། འོ་དེ་ཉུང་སྟོང་འོ་དེ་མང་པོ་བཏུང་ད་ཆ་ལེ་སྐྲངས་གི་རེད་ད། ད་ཆ་ལེ་སྐྲངས་ཚུན་ཆོག་ཁོ་རིང་པོ་ཆགས་ཚར་ཤག་ནས་རེད་བུ་མཉམ་དུ་སྡོད་ནས་རེད་གཟབ་གཟབ་བྱེད། ཨ་ཁྲི་སྒོར་བཏང་ནས་རེད་སློབ་བཀའ་དྲིན་ཆེ་ནས་རེད་གཟབ་གཟབ་བྱེད་ཤོག་ཨ། རེད་ཅེ་ཨ་ནི། དའུ་ཏི་རེད་ད་དའུ་ཏི་ཐི་དའུ་ཏི་ཐི་ཨིན་ཁྱོད་ཚོ་རེ་བྲིས་ཟེར་ཡ་གང་གོ་ནི་བྲིས་གོ། ཀོང་ཀྲུ་རྣམ་པ་ཐུགས་རྗེ་གནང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 ་། ཞའོ་ཤིང་ཤིང་ཧྲ་པ་ཐུགས་རྗེ་གནང་ཐུགས་རྗེ་གནང་ཐུགས་རྗེ་གནང་ཁོ་ཚོ་དེང་སང་འདི་མ་ཐིང་རོགས་བྱ། ཞའོ་ཧུ་ཙུ་ཤང་ལ་པང་པང་འདྲ་ཐུགས་རྗེ་གནང་ཐུགས་རྗེ་གནང་། ཐུགས་རྗེ་གནང་ཐུགས་རྗེ་གནང་ཐུགས་རྗེ་གནང་། ཐུགས་རྗེ་གནང་མིག་ཤེལ་ཧྲང་པ་ཐུགས་རྗེ་གནང་། དཔལ་མདོ་ལགས་མིག་ཤེལ་ཐུགས་རྗེ་གནང་ཐུགས་རྗེ་གནང་ཐུགས་རྗེ་གནང་། ངས་དེ་ཅི་ལབ་ཡིན་པོ་ཁྱོད་ཚོ་རེ་བ་དེ། ང་སྐད་ཆ་དེ་ད་ངས་ལན་རྒྱབ་ཤེས་མ་སོང་ཟེར་བ་ཡང་དྲང་པོ་བཤད་ཡིན་ད་ལན་རྒྱབ་ཤེས་མ་དེ་ངས་གང་བུ་རྒྱབ་ཤ་ཡོད། 你穿高跟鞋吗 ཟེར། ང་ནམ་རྒྱུན་ཡིན་ན་གོན་གི་ཡོད་ཏིང་ཙོ་ད་ཕི་ཅོ་དེ་བ་འགྲོ་དུས་高跟鞋 གོན་གི་ཡོད། 爱你的笑容，清晨的阳光。10个问题，加站起来可以不？是吧？对呀，起来的啊，一直都是起来的。ངས་ལངས་དེ་རེད། སྡོད་རྒྱུ་མ་རེད་ང་གི། ཁོ་ཚོ་སྤང་མ་ཐང་ང་ཆི། འུ་གུ་སྤང་མ་ཐང་། སྤང་མ་ཐང་ང་། སྤང་མ་ཐང་བཞི། སྤང་མ་ཐང་ལ་པ་སང་ང་། 还差一个小星星， ཨོ་ཡ་ཆུ་ཁོ་ཚོ། ད་ཅག་ཁྲན་ལས་སུ། ཡོད་ན་ཤང་མིན་བསྟན་རྩ་རྒྱབ་པ་ནི་ག་ལ་མ་ས། ག་ནི་ག་ད་དེ། 谢谢兄弟送的帽子。 住了又住的酥油茶，还是当年那样浓。 男神宝贝是，男神的宝贝当初就没大兄弟们，过去过去。谢谢人在做天在看。谢谢定日的歌词。男神最近怎么样？ 假扮男神的。 ང་ལྷ་ཡི་ང་ཅི་ནི་སྐྱིད་པ་ལ་སྐྱེ། རྒྱལ་སྲས་ཁྲོམ་རྐྱང་རྐྱང་ཚེ་རུང་ངན་ན་ཁྱོད་བྱ་ལས་ཁྲོམ་རྐྱང་རྐྱང་། ལྷ་ཡི་ནི་སྐྱིད་པ་ལ་ངན། ང་ལྷ་ཡི་ང་ཅི་ངན་འདི་འདྲའི་རྐྱང་རྐྱང་ཚེ་གི་འདི་མཐོང་འདི་བསྟན་ཨ་ལྟ་བ་འདི་མི་འདའ། འདི་འདི། ངས་ལྷ་ཡི་ང་ཅི་ངན་འདི་འདྲའི་རྐྱང་རྐྱང་ཚེ་གི་རེད། ཉིན་གང་བས་དེ་མཚན་གང་། ལོ་ལོ་གྲོང་འདི། དེ་རམ་པ། 拉票帅哥 ཟེར། ད་ལྟ་འབོ་ཤ་ད་ཡོད་ན་ཧྲང་རོགས་ཀྱི་མིན་བསྟན་རྩ་རྒྱབ་པ་ནི་ཅོ་འཁྲབ་ཐོག་ལ་ཤེས་ཀྱི་ཉི་མ་ཉི་མ་གཅིག་很厉害了། ཉི་མ་ཡང་སང་ཉིན་འདི་པ་ཡང་ཤིན་ཅི་ཐེན་མ་རེད་ནི། ཡང་དུང་འདི་པ་གཅིག་བྱེད་ཡ་བྱེད་དགོས་ན་ཡང་ཁམ་ཁ་ཡ་དངུལ་སོར་ཅིག་མ་འདང་ག་ཅིག་ང་ག་འདྲ་བྱེད་དགོས་རེད་མི། ཨོ་谢谢 བུ་ཡི། ཨ་མོ་ད་ཁོག་གཅིག་པོ་ཧྲང་ས་ཇོ་རིན་པོ། ཨ་བུ་འོ་ཡ་ཆུ་ཤུན་མན་真的。谢谢所有人，真的，九人不不也是个这么上的过。菲菲讲没有那个病身上怎么看上？ དྲི་མ་སྣོམ་མ་སོབ་སྟབས་འཁོར་ལོ་ག་རེ་འཇིང་པ་དང་དེ་བ་ཧྲུའུ་ཅི་ངར་འདུག་ག་ནི། ཞེ་ན་ལ་ངེས་འདུག་ག་ནི། པི་ཅི་མི་རེ་བ་ནི་མི་ཡོད་རེ་བ་མི་ཅིང་ཧྲི་ཡན་དང་འདི་འདྲའི་མི་ནས། ཅིང་ཧྲི་ཡན་ཡིན་ནའི་སྐད་དང་པོ་བྱེད་དུས་དེ་ལ་སྐད་འགོ་བཙུགས་དུས་ལ་སྐད་མིག་ཤེལ་རྒྱབ་ཀྱི་ཨོ་སོར་གྱི་རྒྱབ་བ་བྱེད་ཉིན་ལ་ནི་བྱེད་འགྲོ་བྱེད་དེ་ནི་ན་རྒྱབ་དེ་མིག་ཤེལ་སྤྲོད་ཀྱི་རུ་མི་ཤེས་ནི། མཐོང་གི་རུ་བན་ཕ་ལྟ་ནི་འདྲི་བ་ཁྲིམས་ནོ། 是吧？ གཏོང་ལ་མ། གཟབ་གཟབ་བྱས་ད། 谢谢你们了啊。 ད་差不多了，谢谢了，输了啊。最后一个上一个墨镜是吧？可以了，可以了的。谢谢了，朴一谢，还有所有人，那可以了，那不打了，谢谢你们，谢谢你们啊，རྒྱ་བོ་ལམ་འགྲོ་མགྱོགས་ལམ་འགྲོ་ནད་མེད་ཚེ་རིང་འབྱུང་ཤོག་ཤིས་ཏེ་ནེ་ལེགས་ལ་འདེབས་ཞུ་ཤོག་མན་པི་མི་ཧོ་ཡ་ཆོ། 谢谢的。他让他问吧，问完了我们就睡了。那明天晚上再见。 ཛ་ཅིག་ས། ག་རེ་ཛ་ཅིག་ཟེར་གོ་རེད་ད། ག་པར་ཛ་ཅིག་ཟེར་གོ་རེད་ཨ། ད་བྲིས་ད་བྲིས་ད་མགྱོགས་ཤིག་ད་ད་ང་ཤ་པོ་བྱུག་ཛ་ཅིག་ཟེར་ན་ག་རེ་ཟེར་གོ་རེད། སྟབས་ཆེ་ཡིན་ས། 待一会儿会给我们看一下你的身材 ཟེར་ད། 等级 བདུན་ཅིག་གི་身材 བསྟན་ཤོག་ཟེར་གི་ད་ག་འདྲ་བྱེད་དགོས་རེད་ང་ནི། སྡུག་པོ་རེད། ར་པོ་གང་དེའི་སྐོར་གྱི་ལིག་ཀྲུག་རྒྱབ་ཀྱི་དུས་ཡོད་ལབ་པ། ཉི་མའི་སྐོར་རྒྱ་མོ་སྐད་བཏང་མྱོང་ཡོད་པས། ཡོད་མེད་ནི། གཅིག་ཁོ་ཚོ་ཡིད་ཆེས་མེད་ན་ང་ཡོད་ཟེར་ན་ཡ་ཡོད་ནི། གཉིས་པ་དེ། འདི། ཞི་ཚོགས་བྱེད་ཀྱི་བྱེད་ཀྱི་ཆུ་བཙགས་བྱས་ད་ཆུ་བཙགས་ཡོང་དགོས་རེད་བ། འདི་ཆུ་བཙག་གི་བཙག་གི་བྱེད་མྱོང་ཡོད་པས། ག་འདི་ནི་མ་ནི། ཅིབ་ཤེ་ན་རུ་དེ། ཆུ་བཙག་དུས་ད་གཉིས་གསུམ་གསུམ་པ་དེ་ཆུ་བཙག་དུས་སྐད་རྒྱག་གི་འདུག་གས། ཆུ་ལོག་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 ཟེར་སྐད་རྒྱག་བོར་བོར་བོར་མ་ནི། བོར་གི་འདྲི་ལ་མར་བོར། བོར་མ་དེ་ངི་བོར་མ་དེ་ངི་ནི་འཛམ་འཛམ་སྐམ་པོ་རྐྱང་ད་བོར་ལབ་གི་རེད། བཞི་པ་དེ། འདི་སེ་ད་རྒྱ་མོ་ད་བོད་རིགས་བུ་མོའི་བར་དུ་གི་ད་མ་འདྲ་རེ་ཚོར་སྣང་མ་འདྲ་རེ་ཞིག་གར་ཏོ། ཁར་ཁ་ཐུག་བཤད་ན། རྒྱ་མོ་སྐད་དབེན་རུ་ཚ་གི་རེད། སྐད་དང་ཁྲིམས་ལེགས་ཚ་ཞིམ་གི་རེད། ཤ་ཚ་དེ་ལེགས་ཚ་དཀར་གི་རེད། ནི། བཞི་པ་བྱས་ལྔ་པ་དེ། རྒྱ་མོ་དང་བོད་རིགས་བུ་མོ་ག་འདྲའི་མོ་ག་འདྲའི་མཉམ་པོ་བྱེད་དུས་འདི་ད། རྒྱབ་ལོགས་ནས་བྱེད་དུས་འདི་རྐུབ་བཀག་དེ་འདི་ཞུ་མྱོང་ཡོད་པས། ཞུ་གི་རེད་མིན་ནི། རྐུབ་བཀག་འོ་འདྲ་ཞུ་མྱོང་ཡོད་པས། ཡོད་ཡོད་ཡོད། རྒྱ་འདྲེ་ལ་ང་འཇུག་རུང་ད་དེ། འདི་རྒྱ་མོ་སྐད་རྒྱབ་ད། ཨེ་རྐུབ་བཀག་དེ་ཞུ། ཐུགས་རྗེ་གནང་། བཀའ་འདྲི་གནང་བ་ཐུགས་རྗེ་གནང་། ཐུགས་རྗེ་གནང་། ང་ལོ་དེ་ལོ་རྒྱུ་བས། ད་མེད་ང་བྲིས་ཡ་ཡོད་མ་བྲིས་ན་ངས་ཤེས་རེད་མི། ཨེ་ངས་ཤེས་རེད། ཁར་ཐོག་སྐོར་ཤེས་རེད། སྐད་ག་འདྲ་རྒྱག་དགོས་མེད་གང་ཤེས་རེད། 结婚关一下 ཟ་ཡོ་ཡོ་ཡོ། རྒྱབ་དེ་ལམ་སང་ངས་关རྒྱག་གི་ད་བཀའ་འདྲི་གནང་བ་ཐུགས་རྗེ་གནང་། ཐུགས་རྗེ་གནང་། ང་བལྟས་ད་རང་གི་འོ་མ་རྩེ་ཚོ་ནག་པོ་མེད་འགྲོ་སེམས་དྲན་ན། རང་ཡ་ཅི་རང་ད། གཟུགས་པོ་ཆུང་ཆུང་ཅིག་ལས་ཡོད་མ་རེད། གཟུགས་པོ་ཆུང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 ་ཟེར་ན་ཡང་འདི་ཡོད་རེད་ད། ཡིན་མིན་འུ་ལིའུ་ཡོད་རེད། ཀའོ་ཏི་ཁོ་ནི་ཡིན་མིན་ལིའུ་ཡོད་རེད། ཤེས་མི་འདུག་ཡོད་མ་རེད། ཨ་མ་ཏུ་དེ་ཡ་མི་ཡ་སོང་ཡོད། འདི་ཅི་ཡོད་རེད། ད་ཤ་པོ་ཅི་མཚན་ལ་མོ་ཁོའི་སྐྱོ་གི་དོ་གི་རེད་ད་མོ། ད་ཨོ་རོ་པྱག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 ་ཨ་ཉུ་བསམ་དོ། ཐེམ་དང་གི་དེ་པྱག་པྱག་པྱག་ཐེམ་གཉིས་དེ་བ་ཅི་དེ་བུར། བུར། པུ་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 མ་མེ་ཨོ་བུར་བུར་བུར་ད་སུ། ཤ་ཡི་པ་པི་ཤི་ཉིན་ས་ད་རྒྱབ་ཀྱི་མི་མགོ་འོ་ཤུན་མ་པི་ཤི་ཉིན་མི་ད་ཁྱོད་ཚོ་ང་ལ་མགོ་སྐོར་སྐད་རྒྱག་ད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 ། གར་དུ། 再打一把，再打一把 ཟེར་གི་ད། ཐུགས་རྗེ་གནང་། ཐུགས་རྗེ་གནང་། 回关，等一下回关啊。回关，等一下回关。ཐུགས་རྗེ་གནང་། 关注 བྱེད་པ་ཐུགས་རྗེ་གནང་། ཐུགས་རྗེ་གནང་། ཐུགས་རྗེ་གནང་། ཐུགས་རྗེ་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 ཐུགས་རྗེ། 让他赢一把噻，再打一把，再打一把。 ལིག་ཀྲུ་རྒྱལ་དུ་བེད་ཚ་གི་འདུག་གས། ཨོ་ཚ་རེད་ནི། ཧ་ཡོ་ཀ་ས་ང་རང་རེད། ཐུགས་རྗེ་གནང་། ཐུགས་རྗེ་གནང་། 关注 གནང་བ་ཐུགས་རྗེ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 ། བཀའ་དྲིན་ཆེ། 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 ང་ཁྱོད་ཚོ་ཡིད་ཆེས་མེད་ན་ཁྱོད་ཚོ་ད་ད་ཟེར་གི་ཁྲ་པ་ཅག་ཅག་ཞིག་རྒྱབ་ཀྱི་མིན་ང་། ཁྲ་ཏོ་ལ། ས་ར་ཡི་བ་རང་ད་ཡིན། ཅག་ཅག་ད་ཁྱོད་ཚོ་ང་ལ། ཁྱོད་ཧ་ལོ་ཧྲི་ཀ་ས་མ་རེད་མ་རེད། ཐུགས་རྗེ་གནང་། ཐུགས་རྗེ་གནང་། 关注 གནང་བ་ཐུགས་རྗེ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 ། ད་ཉི་འོད་ཐ་ས། ཨོ་ལེ་ཡ་ད་འདི་བྲིས་པ་ཡིན་པོ་ནི། 你在下播，我们举报你噻，举报你那个个。ཁྱེད་རང་། ཁོ་ཚོ་ང་威胁བྱེད་ཡོང་ག་ཅི་ན་ཁྱེད་རང་། 真是人才ཟེར། ད་人才མ་རེད་ད། དངོས་གནས་བྱས་ན་གང་དགོས་ལས་ཀ་དེ་བྱེད་ཤེས་དགོས་དེ་ལས་ཡང་པས་དེར་དེ་བྱེད་ཀྱི་འདུག་ག་装清高བྱེད་ཀྱི་འདུག་ག་དེ་མ་བྱེད་ཤིག་ཡག་པོ་མི་འདུག་清高ཟེར་ནི་ཨིས་ག་རེད། ལྟ་བ་མཐོ་པོ་དེ་མ་བྱེད་ཟེར་ཡིན་ཟེར་ན་རང་པས་དེ་ཧ་ལམ་མ་སོང་། རང་是不是那种རྒྱ་ཁྱབ་དེ་ལྟ་བ་མཐོ་པོ་དེ། ང་ལྟ་བ་མཐོ་པོ་མེད། ཆེར་ཅུ་ཨ་ཟེར་ན་ཡོ་ཟེར་ཡོད། ཕ་ན་ལས་གོ་དེ་ང་རང་གོ་རེད། ད་相信我打一把嘛，ཁྱོད་ཚོ་ང་མགོ་སྐོར་ཏན་ཏན་ཏན་ནས། ཏན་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 ཏན། 30个ཟེར། 30个སྐྱབས་གསུམ་ཐོབ་ན་མི་ཤི་བྲི་ཡ་ཡོད་མ་རེད་བ། 关注了，ཐུགས་རྗེ་ཐུགས་རྗེ་ཐུགས་རྗེ། 回关一下噻，有有有。是真的是这个，你跟他有吗噻？没有。 ད་ཁྱེད་ནི་ཅིང་དུ་མ་མ་ལས་ཞང་ཞང་གི་ལུག་ཏུ་བ། སུ། མ་མེད་དུས་རང་རེད་པ་མིན་ད་ད་མ་ཅིན་དུ་རྒྱབ་ལན། ཅིན་རྒྱབ་མོ་ནི། ཅིན་དུ། 换个惩罚，换个惩罚，加没给都说不对，是你的让俺接触没给，在俺那就用给。 ཁོ་ཚོ་རིན་ཆེན་དཔལ་ལགས་ཀྱི་ལས་ཀྱི་ད་རིན་ཆེན་ཞིབ་ཐིས་སུ། 哎，来来来来，最后一把。 རིན་ཆེན་དཔལ་ལགས། 他们是说一代你就容不？ང་མགོ་སྐོར་ཏན་ཏན་དར་མི་ད་ཡོད་མ་རེད་མི་ད། སེང་གུ་པ་དུ་ལ་འགྲོ་ད་ཡང་ཤོང་ཚོ། སྐྱབས་ཤ་ཤ་ཡིན་ད་ན་ཅི། ཁོ་ཚོ་མི་གཉིས་རྩ་བཅད་ཞའོ་ཤིང་ཤིང་། ཁའུ་ཡི་ཅེ་ཤོ་ཨང་ཀི་དང་པོ་ཁའུ་ཤུ་ཡི་ལག་པ་རྐྱང་ཡ་མེད་ནི་ཨ། ལུག་ལུག་གི་ངན་སེ་ལག་པ་རྐྱང་ཤོ། ཨ་ཅེ་ལུག་ཡ་ཡིན་སེ་ངས་ཨང་ཀི་གཉིས་པ་ཁའུ་ཤུ། རང་སོ་སོ་རྒྱབ་ངན་སེ་ངས་ལག་རྐྱང་ཤོ། ཁའུ་ཡི་ཅེ་ཤོ། ཨ་ཅག་དང་མཉམ་བྱེད་ངན་སེ་ཁ་བར་བྱེད། རྒྱབ་ཤ་ཤ་ཡིན། འདི་མོ་འདི་རྒྱབ་ངན་སོང་ན་ཆོད། ཁོ་ཚོ་མི་གཅིག་ཤིག་ཞའོ་ཤིང་ཤིང་མགྱོགས་པ་སང་ཧྲི་མེ་ཡོམ་ཤི་མི་འདུག་ཁོ་ཚོ་མི་གཅིག་ཤིག་ཞའོ་ཤིང་ཤིང་མགྱོགས་པ། 11 10ཐམ་པ། གསུམ། གཅིག་འོ་ཡ་ཁོང་རྒྱ་ཁྲ་ལས་ད་འོ་ཡ་ཆུ་ཤེས་ཤིང་། ད་ངའི་གསར་འགོད་ཁོ་ཚོ་ལ་ཕེའོ་རྒྱབ་སེང་རྒྱབ་ངན་རྒྱབ་ངན་བ་རེད། མི་ཁ་ཤས་ཕྱིར་མི་ཤེས། ལིག་ཏུ་རྒྱབ་སེང་རྒྱུ་རུམ་རྒྱབ་ངན་ཞིག་ཏུ་བ་ན་ཇོན་ཧ་ཐོར་ནས་མི་རྒྱ་ཚེ་རྒྱབ་ངན་མི་འདྲ་འདུག་རྒྱབ་ཤོག་ཁོ་ཚོ་ང་ཚོ་གཉིད་ལམ་ནང་ལ་བི་ས་རྒྱབ་བ་ང་ཚོ་ངོ་འགྲན་བསྡུར་བྱེད་པ་ད་འུ་གཉིད་ལམ་ནང་ནས་ང་ཚོ་ངན་འདུག་ཁང་པ་ཅིག་ཁ་ཡོ་ཤི་གི་ཁང་པ་སོར་ཆི། ཆུ་ཚོད་རྫི་ཤོག་ཝང་ཀྲེ་རུང་ཡ་རྒྱབ་དེ་ཡའོ་ཆི་རྒྱབ་འདུག་འདི་འདྲའི་ཁ་ཆེ། ང་གཉིད་ལམ་ནང་རྒྱབ་ཤོག་ངོ་བི་ས་རྒྱབ་ཤོག་ཨ། ཧང་ཀྲུའུ་ངར་ད། 敌军还有30秒到达战场，碾碎他们了，别人干嘛呗？ ཨ་རེ་ང་ནི་སྡུག་པ་ལ། 我是真的爱上你。好的，男生说，男生来接吧。你怎么打噻？世界杯看吗？是不看见？等我俺世界杯怎么才会见？咱世界杯待第三名，俺等我俺世界杯待会见，待会。 ང་ཚོ་ངའི་直播间ནང་སྤུན་དུ་ཚོ་དུང་ཆུང་དུས་དུ་ཚོ་དུང་世界杯ལྟ་ཡག་དུས་ཚོད་མ་རེད། ཁོ་ཚོ་ང་ཚོ་འདི་世界杯རྒྱབ་དགོས། རེད་བ། ཆུ་ནུ་མ་ནུ་ག་རྒྱག་པག་བོར་འདི། ད་འདྲ་རྒྱུག་རོགས་ང་འདུག་ད་ད་འདྲ་རྒྱུག་མེད་དུས་ཚོད་ཡོད་མ་རེད། ད་世界杯རྒྱག་མ་རེད། ད་ཡ་མ་རེད། ང་འདུག་ང་ཚོ་ད་འདྲ་རྒྱུག་世界杯ང་ཚོ་རྒྱབ་དགོས། 法国དང་དུང་ཡིན་ག་ལ་རྒྱབ་དགོས་དུང་ང་ཚོ་དུང་ག་འདྲ་ཡིན་ན། 西班牙དང་དུང་ག་འདྲ་རྒྱབ་ཡིན། དུང་ཧ་ལན་དུ་上ཡིན། 对，我们要做世界杯。对。打台球噻，对。斯诺克给我们做。哎呀。ད་ང་ཐབས་སུ་最后一把ཡིན་མགོ་ན་ལ། 谢谢你们，10ཐམ་པ་རེད་ད། ཐུགས་རྗེ་གནང་། ཐུགས་རྗེ་གནང་གསུངས་ལ། ཁོང་ཚོ་人气票གང་མང་མང་ཞིག་རྒྱབ་རོགས་བྱ། 人气票མ་རྒྱབ་ན་མ་ཟ་འགྲོ་གི་ཡིན། 人气ཞེ་ན་སྐོར་ཟ་འགྲོ་གི། 榜一榜二榜三榜四榜五榜六榜八。ཐུགས་རྗེ་གནང་། ཐུགས་རྗེ་གནང་། གང་བུ་བཀའ་དྲིན་ཆེ། བཀའ་དྲིན་ཆེ། ཐུགས་རྗེ་གནང་། གང་སྐྱིད་པོ་ཡོང་བ་ཤོག་ཁྱེད་རང་ཚོ་གང་གོ། བསམ་དོན་ལྷུན་གྲུབ་འགྲུབ་ཡོང་བ་ཤོག་ཨོ་བ། ག་འདྲ་ལབ་པ། བང་ག་འདྲ་ལབ་པ། 榜一榜二榜三榜八榜六个是。 མོ་དོན་པ་ཚོ་ཡག་གླུ་འདི་ཨག་པར་ག་ཅི་ལ་མོ་འགྲན་བསྡུར་ཁེ་དང་ཞེ་ཐང་ཡོད་འདྲ་གོ། འགྲན་བསྡུར་བྱེད་དགོས་རེད་ད། འགྲན་བསྡུར་མ་བྱེད་ན་འཕྲོ་བརླག་བཏང་ཤུ་གུ་འདི་བས་ཏེ་རང་ཤུ་གུ་འདི་བས་ཏེ་གཅིག་ཕྱི་ཡག་འདི་བས་ཏེ་རང་གི་ཉིན་ཐེབས་གཉིས་ཐེབས་གཅིག་དེ་མེད་འགྲོ་བསམ་དྲན་གྱི་འདུག་བ། འདི་འདྲས་བྱེད་ཀྱི་མེད། འགྲན་བསྡུར་བྱེད་དགོས་སུ་བྱེད། བྱེད་མ་དགོས་སུ་བྱེད་ཀྱི་མེད་ད་གུ་ཅི་ཡ། འདི་ནི། ཡ། ཧུ་ཏི་ཙི་ཀྱོ་ཡ་གཅིག་གཅིག་སུ་ག་ཅི། ཨ་ལས་ཕྱི་ཕྱི་བྱས། ངས་ལ་ཕ་ཕྱི་དང་པོ་དེ་ཕྱི་དང་སྔས་མགོ་ཁྲིད་དེ་བཞག་འདི་ཡང་འདུག་སྔས་མགོ་ཁྲིད་དེ་བཞག་ས་ད་ཡ། ད་ངས་འདི་ཡང་ཞེ་ན་ཧུར་ཙ་བཞག་འུ་ཚོ་ད་རྫས་དང་སྙིང་རྒྱས་པ། རྫས་དང་རྫས་དང་། རྫས་རྫས་དང་འོ་འདི་བཞག་འོ་འདི་བཞག་ཙུག་ཙུག་བཞག་ན་ཨ་མ་ཇུ། རྐང་པ་གཉིས་རྐང་པ་གཉིས་ཕར་རུབ་རུབ་བྱས། ང་ཚོ་དེ་ཧྲི་ཅེ་པའི་དེ་ང་ཚོ་ཡ་དེ་འབེར་ད། ཆེ་རུ་མ་ལ་རྐང་པ་གཉིས་ཕར་རུབ་རུབ་བྱས་རུབ་རུབ། དེ་རྐང་གཉིས་ཕར་ཧྲུག་ཧྲུག་ཡག་པོ་བྱེད་ད། མ་དེ་ད་མ་གྲོགས་ཚོ་ཁ་ལ་མ་དེ་སོར་བྱེད་ད་འདུག་ཨ་མ་ནི། 第一个真心话。 10 ཐམ་པ་རེད་པ། ཨོ། རང་སོ་སོ་བུ་བུ་བཏང་མྱོང་པས། ཡག་པོ་ལབ་པ་ཁྲམ་པ་མ་ཤོད་ཨ། བཏང་མྱོང་མེད། རྩ་ཤི་མ་ཤི་ལངས་མ་མྱོང་པས་རང་སོ་སོ་དོན་མེད་གོ་མེད། དོན་མེད་གོ་མེད་རྩ་ཤི་མ་ཤི་འདི་ལངས་ཀྱི་དེ་ལས་བུ་བུ་བཏང་མྱོང་མེད། ཨ་ནི། དེང་སང་ཨ་ནི་ལངས་དུས་ལ་ཨ་ནི་ག་རེ་བྱེད་ཉིན་འགྲོ་ཅུ་ཤི་མ་ཤི་ལངས་དུས། ཤི་མ་ཤི་ལངས་དུས། རང་གི་དགའ་ཤོས་བྱེད་ཉིན་དེ་ཕོ་གསར་འདི་ཡོར་གོ་འདྲེ་མི་དུས་འཁོར་གི། དེ་སི་ག་ཨ་ནི་རང་དོན་མེད་གོ་མེད་ཙང་རང་འདུག་དུས་ཨ་ནི་ཅུ་ཤི་ཨ་ནི་འོ་ལེན་པ་སོར་འདིར་ཆགས་འདུག་ལེན་ཆགས་འདུག་ལེན་པ་ཆགས་མ་ནོ། ཅུ་ཅི་ན། 有什么 ཨ་ནི། ལེན་པ་ཆགས་མ་ན། ལེན་ཆགས་མ་ན་ཨེ། 第五个啊。 就是。 རང་ཕར་ཞོན་དུས་ལ་ནི་རང་སོ་སོ་ཡར་བླུག་བླུག་དགོས་པས་ཅུ་ཤི། ཁོས་འདི་ཚུར་བརྒྱུད། ཡར་ཟིན་ཕར་བྱས་ཚུར་བྱས་བྱས་ཡོད། ལབ་མེད་ཁོའི་ཅ་ལག་འདི་ལབ་པ་ཚུར་བརྒྱུད་བྱས། ཨོ། ཁ་ལུ་ཅོ་ག་ཅི་བས། ཁ་ལུ་ཅོ་གི་ཤེས་ཨོ་ག་གཉིས་མིན་ན་ལ། 第六个啊。 ཨ་ནི། ཁོའི་འདི་རང་འདི་དར་གི་ཡོད་པས་དར་གི། དར་ཟེར་ན། རང་ཁོའི་འདི་ཚུར་བརྒྱུད་བྱས་རང་འདི་ག་ལ་ཕུ་བུ་དང་འདི་ཞུ་ཤིན་རེད། ཨེ་འདི་ཅིག་མེད། ཡང་ག་རེ་ཅིག་ཡོད། ཨེ་འདི་ནས་ཟིན་ཨེ་ཡ་བཅུག་ཡོད། ཨོ་ཡ་ཡ། 第七个啊。 ཨོ་རྒྱབ་མ་མྱོང་ས་ཨོ་རྒྱབ་མ་མྱོང་ས། 就是， ད་ཁར་ཁ་ཐུག་ཤ་就是 ཨོ་རྒྱབ་མ་མྱོང་ནས་就是 ཁྱོད་ནི་ཨོ་རྒྱབ་རུང་བས་དང་འགོ་བཙུགས་དུས་ཨ་མ་རང་དེ་ཕུ་བུ་བཏང་རོགས་བྱེད་མྱོང་བས་ཡག་པོ་ལབ་པ། ཕུ་བུ་བཏང་མྱོང་མེད། ཕུ་བུ་བཏང་མི་འདུག་ཨོ་རྒྱབ་ད་ལང་གི་ཡིན་ནི། 第八个啊。 就是 མི་འདུག་གས། ཉི་མའི་དགོང་就是། ཁྱོད་གཉིས་གཅིག་པུ་ནང་དུ་དེ་དེ་ལ་ནི་ཡོད་མེད་གོ། བྱེད་མྱོང་ཡོད། ཨ་ནི་ཨོ། 第八个。 第九个。 第九个 རེད་པས། 第九个 ནི་རང་གཅིག་པུ་ཤི་མ་ཤི་ལས་འདི་རྣམ་འགྱུར་ག་འདྲ་སྟོན་གི། རྣམ་འགྱུར་རྣམ་འགྱུར་ལྟ་མི་འདུག་ཨ་ལས་རྔམ་དྲག་གི། ག་རེ་རྣམ་འགྱུར་སོར་ཅི་ད་ད་རང་ད་པས། ས་ག་ 第10个啊。 རང་རྩ་ཤི་མ་ཤི་ལངས་དུས་དུས་ལ་ངས་ཇོ་རིན་པོ་ཁོ་གྲང་མ་བླུག་བཅུག་མེད་འགྲོ་བསམ་དྲན་འདུག་པ་སེམས་ནང་། ཨོ་འདི་དྲན་གི། དངོས་སུ་འདྲེ་བྱེད་ཚུལ་པ། དངོས་སུ་འདྲེ་བྱེད་པས། དངོས་སུ་འདྲེ་བྱེད་ཀྱི་ཡོད་ད་ནི། ད་ཡ་ཡ་ཁྲབ་ཏོལ་མི་འདེང་བ་ན་ཟ་ཅན་པ། 谢谢你，谢谢你， 谢谢，谢谢， 谢谢所有人的，谢谢你，就这样啊，我先撤了啊，马勇。 哟。 ཁོ་ཚོ་ད་ཉོས་ཤིག་མི་འདེང་བ་ན་ཟ་ཅན།